ང་ཡིན་ད། ག་ཚོད། འདས་པའི་ཟས་གཙང་མའི་གི་ད་རང་རིག་ཡོད་པ་དྲི་བཅས་དེ་བཤད་དེ་ཡིན་པ། ད་རང་རིག་ཡོད་པའི་དྲི་བཅས་རིག་པ་ཁོ་རང་ཚོ་མང་པོ་ཡོད་པའི་ནང་ནས་གཙོ་བོ་དྲན་པའི་སྟོབས་ཀྱིས་རང་རིག་དྲན་ཡ་དེ་རེད་འདུག་དེ་ཡང་ཤེས་ཀྱི་དྲན་པ་ལས་སྔར་གྱི་ངོ་ཚ་ལ་མྱོང་བ་ཡོད་པ་དྲི། མྱོང་བ་དེ་ལ་རང་མྱོང་དང་གཞན་མྱོང་གཉིས་སུ་ཁ་ཚོན་བཅད་ནས་གཞན་མྱོང་རིག་པའི་སྐབས་ཐོག་བཤད་ཀྱི་འདུག་ད་གཞན་མྱོང་རིག་པའི་སྐབས་ཐོག་དེ་ལས་ད་ཁ་ཚོན་རིག་པ་གསུམ་པ་དང་བཞི་པའི་སྐབས་སུ་ཨ་ནི་འཁྲུལ་ཤེས་སོགས་ཀྱི་གནད་དོན་མང་པོ་ཞིག་འདུག་ད་དེའི་འཁྲུལ་ཤེས་དེ་ཅི་བཤད་དེ་རེད་བ། ད་དེའི་སྐབས་སུ་རིག་པ་གསུམ་པ་དེ་སྔོན་འཛིན་ཕྱི་མས་སྔ་མ་མྱོང་བ་ཡིན་ན་ཨ་ནི་ཡུལ་གཞན་ལ་མི་འཕོ་བའི་ཐར་པ་དེ་རིག་པ་གཉིས་པ་རེད་བ། ད་ཡུལ་གཞན་ལ་མི་འཕོ་བའི་ཐར་པ་ཡོད་མ་རེད། ཨ་ནི་ཡུལ་སྔོན་པོ་དང་སྔར་གྱི་སྔོན་འཛིན་གཉིས་ཀ་ཨ་ནི་མྱོང་གི་རེད་ཟེར་ན། ཨ་ནི་དེའི་ཚེ་རྣམ་ཤེས་རིགས་དང་ཅིག་ཅར་དུ་འཇུག་པ་ཐར་པ་གཏོང་སོང་བ། དེ་རིག་པ་གསུམ་པ་དེ་རེད་འདི་རེད། ད་རྣམ་ཤེས་རིགས་དང་ཅིག་ཅར་དུ་ཐར་པའི་བཤད་མ་རེད། ཅིག་ཅར་ཡང་འཇུག་གི་རེད་ཟེར། རྣམ་པར་ཤེས་པ་གཉིས་ཅིག་ཅར་འཇུག་གི་རེད་ཟེར་ནས། ད་དེ་འགྲེལ་པའི་འཇུག་པའི་རང་འགྲེལ་ནང་ལ་འདོད་པ་དངོས་སུ་མི་འདུག་བ། ཡིན་ན་ད་དེ་ལ་ཕར་ལན་དེ་འདུག་བ། རིམ་བཞིན་འཇུག་ཡང་ཨ་ནི་ག་རེ། འཇུག་པ་གཉིས་པའི་ཅིག་ཅར་དུ་སྐྱེ་བ་ངེས་པ་ལྟ་བུ་རེད། དཔེར་ན་ཨུཏྤ་ལའི་འདབ་མ་བརྒྱ་བུས་པ་ཟེར་ལན་དེ་དངོས་སུ་འདུག་བ། དེ་ཕ་ཆོས་པའི་འདོད་པ་དངོས་སུ་མི་འདུག་བ་ཚིག་ཟིན། དེ་མེད་ཡིན་ཙང་ཚིག་རྣམ་པར་ཤེས་པ་གཉིས་ཅིག་ཅར་འཇུག་པའི་ཐར་པ་ཅིག་ཡོད་མ་རེད། རྣམ་པར་ཤེས་པ་ཅིག་ཅར་འཇུག་གི་རེད་ད་ཟེར་རེད། ཅིག་ཅར་འཇུག་ཡ་དེ་ཚིག་ངོས་འཛིན་བཟོ་སྟངས་དེ་གསལ་བོ་མེད་ཙང་དེ་ལ་ངོས་འཛིན་བཟོ་སྟངས་མ་འདྲ་བ་གསུམ། ཞེས་དང་། འགྲེལ་བཤད་མཁན་པོའི་ངོས་འཛིན་བཟོ་སྟངས་གཅིག་ཨ་ནི་ག་རེ་ཡིན། བོད་སྔ་རབས་པའི་ངོས་འཛིན་བཟོ་སྟངས་གཅིག་ཨ་ནི་རྗེ་བླ་མའི་ཁོ་རའི་ངོས་འཛིན་བཟོ་སྟངས་གཅིག་ངོས་འཛིན་བཟོ་སྟངས་མ་འདྲ་བ་གསུམ་འདུག་ད་བོད་སྔ་མའི་མ་ཟད་དང་འགྲེལ་བཤད་མཁན་པོའི་རྣམ་པར་ཤེས་པ་ཅིག་ཅར་འཇུག་པ་ཡོད་རེད་ཟེར། དཔེར་ན། གར་མཁན་ལ་བལྟ་བ་དེའི་ཚེ་ཡུལ་ལྔ་ཐོབ་པའི་རྣམ་ཤེས་ལྔ་ཀར་ཅིག་ཅར་དུ་འཇུག་གི་རེད་ཟེར་ན། ཨ་ནི་རྣམ་པར་ཤེས་པ་ཡུལ་ལྔ་ཐོབ་པའི་རྣམ་ཤེས་ལྔ་པོ་དེ་རིམ་གྱིས་འཇུག་གི་ཅིག་ཅར་དུ་འཇུག་པ་ལྟ་བུ་ངེས་ཀྱི་རེད་ཟེར་སྐད་ཆ་བཤད་ཀྱི་རེད་བ། དེ་ལྟར་འགྲིག་གི་མ་རེད་ཟེར་རྗེ་རིན་པོ་ཆེས་བཀག་འདུག་རང་རིག་དྲུག་གི་མདོ་སེམས་གཉིས་ཀྱིས་ཡུལ་ལྔ་ཐོབ་པའི་རྣམ་ཤེས་ལྔ། ཨ་ནི། ཅིག་ཅར་དུ་འཇུག་པ་བཤད་ཀྱི་རེད། རྣམ་ཤེས་རིགས་མི་མཐུན་ཅིག་ཅར་དུ་འཇུག་པ་གསུངས་ཡོད་རེད། ད་ག་རེ་ཟེར་ན་རྣམ་ཤེས་རིགས་མཐུན་ཅིག་ཅར་དུ་འཇུག་པ་བཤད་ཀྱི་མ་རེད། ཨ་ནི་རང་རིག་དྲུག་གི་མདོ་སེམས་གཉིས་ཀྱིས་རྣམ་ཤེས་ལ་རིགས་མཐུན་དང་རིགས་མི་མཐུན་གཉིས་སུ་ཕྱེ་ནས་རྣམ་ཤེས་རིགས་མི་མཐུན་ཅིག་ཅར་འཇུག་པ་བཤད་ཀྱི་ཡོད་རེད། སེམས་ཅན་རྣམས་ནི་རྣམ་པར་ཤེས་པ་རྒྱུ་རེ་རེ་བའོ་ཟེར་བའི་མདོ་དེ་དེ་རྣམ་ཤེས་རིགས་མཐུན་ཅིག་ཅར་དུ་མི་འཇུག་པའི་དགོངས་པ་བཤད་ཀྱི་རེད། དེ་འདྲ་ཡིན་ཙང་ཁྱེད་རང་ཡུལ་ལྔ་ཐོབ་པའི་དབང་ཤེས་ལྔ་ཅིག་ཅར་དུ་མི་འཇུག་ཟེར་སྐད་ཆ་བཤད་ན་འགྲིག་གི་མ་རེད་ཟེར་བཀག་སོང་། སྤྱིར་བཏང་འགྲེལ་བཤད་མཁན་པོའི་གི་ད་ལྟ་དེ་ཡུལ་ལྔ་ཐོབ་པའི་རྣམ་ཤེས་ལྔ་ཅིག་ཅར་དུ་འཇུག་གི་རེད་ད་ཟེར། དེའི་སྐབས་སུ་ཡུལ་ལྔ་ཐོབ་པའི་རྣམ་ཤེས་ལྔ་ངོས་འཛིན་བཟོ་དགོས་ཡ་དེ། ཨ་ནི། ཀ་མ་ལ་ཤཱི་ལ་གི་ཚད་ཆེན་དཀའ་འགྲེལ་གྱི་ནང་ལ་དེ་འདྲ་ཞིག་གསུངས་ཡོད་པ་དེ། རེད་བ། འགྲེལ་བཤད་མཁན་པོའི་གི་ཀ་མ་ལ་ཤཱི་ལ་གི་གསུངས་པའི་གི་ཚད་ཆེན་དཀའ་འགྲེལ་དེ་ལ་ནི་ག་རེ་དགོངས་པ་བཞེས་པ་མེད་འགྲོ་བསམ། ཀ་མ་ལ་ཤཱི་ལ་ཚད་ཆེན་དཀའ་འགྲེལ་གྱི་ནང་ལོགས་ལ་ཨ་ནི་ཡུལ་ལྔ་ཐོབ་པའི་རྣམ་ཤེས་ལྔ་ཅིག་ཅར་དུ་ཨ་ནི། རིམ་གྱིས་འཇུག་ཡང་ནི་ག་ཅིག་ཅར་གྱིས་འཇུག་པ་ལྟ་བུ་ངེས་ཀྱི་རེད་ཟེར་ནས་ཡུལ་ལྔ་ཐོབ་པའི་རྣམ་ཤེས་ལྔ་ལ་བཞག་ནས་ཅིག་གསུངས་འདུག་དེ་འགྲེལ་བཤད་མཁན་པོའི་གི་དེ་ལ་དགོངས་པ་བཞེས་པ་མེད་འགྲོ་བསམ་གྱི་འདུག་དེ་ལས་བོད་སྔ་མའི་གི་ཟ་འོག་ལ་ལྟ་བའི་ཚེ་སྔོ་སེར་དཀར་དམར་སོགས་སོ་སོར་མཐོང་བའི་དབང་ཤེས་ལྔ་ཅིག་ཅར་སྐྱེ་གི་རེད་ད་ཟེར་ན། དེ་འདྲའི་དབང་ཤེས་ལྔ་རིམ་གྱིས་འཇུག་ཡང་འཇུག་པ་གཉིས་པའི་ཅིག་ཅར་དུ་སྐྱེ་བ་ངེས་ཀྱི་རེད་ཟེར་ནས། དེ་ཡང་བཤད་ན་འགྲིག་གི་མ་རེད་ཟེར་ནས་བཀག་སོང་། ཟ་འོག་ལ་ལྟ་བ་དེའི་ཚེ། ཡུལ་ལྔ་མཐོང་བའི་ཨ་ནི་ག་རེ་ཡོད། ཨ་ནི་མ་ཟད་དེ་སྔོ་སེར་དཀར་དམར་སོགས་མཐོང་བའི་དབང་ཤེས་རྣམས། རིམ་གྱིས་འཇུག་གི་རེད་དེ། འཇུག་པ་གཉིས་པའི་ཅིག་ཅར་དུ་འཁྲིད་ཀྱི་རེད་ཟེར། རང་རིག་སྒྲུབ་མཁན་མདོ་སེམས་གཉིས་ཀྱིས་ལན་བརྒྱབ་ན་འགྲིག་གི་མ་རེད། རང་རིག་སྒྲུབ་མཁན་མདོ་སེམས་གཉིས་ཀྱིས་དེའི་ཚེ་སྔོ་སེར་དཀར་དམར་མཐོང་བའི་དབང་ཤེས་སོ་སོ་ག་རེ་ཡོང་། རིམ་གྱིས་འཇུག་པ་ཤེས་གི་མ་རེད་ཟེར། ཁྲ་འཛིན་དབང་ཤེས་གཅིག་གིས་ནི་ག་རེ་ཡོང་། སྔོ་སེར་སོགས་འཇུག་པ་ཤེས་གི་རེད་ཟེར། ནི་དེ་འདྲ་གསུང་གི་འདུག་ད་དེ་ཅི་བཤད་སྟངས་རྙོག་དྲ་ཚ་བོ་རེད་གི་ད། ཁྱེད་རང་ད་བདེ་བོ་ཅིག་བཟོ་དེ་ཅིག་བཤད་ཆོག་ཆོག་མི་འདུག་ད་དཔེ་ཆ་བཞག་ན། ད་ལྟ་དེ་རྗེ་བླ་མས་གསུངས་པ་རེད་བ། རྗེ་བླ་མས་གསུངས་པ་ཡིན་ཙང་ད། འགྲེལ་བཤད་མཁན་པོ་གི་གཅིག་བོད་སྔ་རབས་པ་གི་གཉིས། ཡ་རྗེ་བླ་མ་རྗེ་བཙུན་གཙང་པ་བ་གསུམ་པོ་དེ་གི་ག་རེ་དགོངས་པ་འགྲེལ་ཟེར་ན་འཇུག་པ་རང་འགྲེལ་ལ་འགྲེལ་བཤད་རྒྱག་གི་ཡོད་རེད་བ། འཇུག་པ་རང་འགྲེལ་ལ་ཚིག་གསལ་བོ་ཅི་ཡོད་རེད་ཟེར་ན། རྣམ་ཤེས་དེ་དག་རིམ་གྱིས་འཇུག་ཡང་འཇུག་པ་གཉིས་པའི་ཅིག་ཅར་དུ་སྐྱེ་བ་ངེས་པ་རེད། དཔེ་དང་ཨུཏྤ་ལ་འདབ་མ་བརྒྱ་བུས་པ་ལྟར་ཟེར་ཡས་ཕར་དགག་པའི་ཚིག་དེ་དངོས་སུ་ཡོད་རེད་བ། ཕར་དགག་ཡ་ཡི་གི་ཕར་ཕྱོགས་ཡི་གི་ལན་དེ། སེམས་ཅན་རྣམས་ནི་རྣམ་པར་ཤེས་པ་རྒྱུན་རེ་རེ་བ་དགོས་པ་ཟེར་བ་ཐལ་བ་འཕངས་ཚར་ཚེ་དེ་ལ་ཤེས་མེད་ཀྱི་ལན་རྒྱག་རེད་བ། རྣམ་ཤེས་ཅིག་ཅར་འཇུག་གི་རེད་ད། རྣམ་ཤེས་ཅིག་ཅར་འཇུག་གི་རེད་ད་ཟེར་བའི་རྣམ་ཤེས་ངོས་འཛིན་དེ། དེ། འགྲེལ་བཤད་མཁན་པོས་གི་ཡུལ་ལྔ་ཅིག་ཅར་དུ་འཇུག་པ་ལ་ངོས་འཛིན་བྱས་པ་དེ་འགྲིག་གི་མ་རེད་ཟེར་བཀག་རེད་བ། བོད་སྔ་མའི་གི་ཟ་ཧོར་ལ་ལྟ་བ་ཚེ་སྔོ་སེར་དཀར་དམར་མཐོང་བའི་རྣམ་ཤེས་ལྔ་ཅིག་ཅར་དུ་འཇུག་པ་ཤེས་གི་རེད་ཟེར་བའི་དེ་འགྲིག་གི་མ་རེད་ཟེར་ལན་དེ་བཀག་རེད་བ། འགྲེལ་བཤད་མཁན་པོས་དེ་ལྟར་བཤད་དགོས་པ་དེ་ཀ་མ་ལ་ཤཱི་ལའི་ཚད་ཆེན་དཀའ་འགྲེལ་ནང་ལ་བཤད་པ་དེ་ལྟ་བུ་གསུངས་པ་ཡིན་ཙང་ཁོས་དེ་ལ་དགོངས་པ་བཞེས་ཟེར་གསུངས་འདུག་འགྲེལ་བཤད་མཁན་པོས། བོད་སྔ་མས་དེ་འདྲ་བཤད་དགོས་པ་དེ། སྒང་ག་བཤད་ཚར་ཡོད་མདོ་སེམས་གཉིས། དབུ་མ་རྒྱན་རྩ་འགྲེལ་གྱི་སྐབས་སུ། མཁན་ཆེན་ཞི་བ་འཚོ་ཡིས་དབུ་མ་རྒྱན་རྩ་འགྲེལ་གྱི་སྐབས་སུ་ཨ་ནི། གཟུང་འཛིན་གྲངས་མཉམ་ལྔ་སྒང་ག་བཤད་ཚར་བ། སྣ་ཚོགས་གཉིས་མེད་པ་འདས་པ་གསུམ་གྱི་ནང་ནས་སྒང་ག་བཤད་ཚར་ཡོད་གི། ཨ་ནི་བཤད་པའི་སྐབས་ལ་ཨ་ནི་བོད་སྔ་མའི་བཤད་སྟངས་ནང་བཞིན་ཞིག་ཡོད་རེད། ཨ་ནི་བོད་སྔ་མའི་གི་སྒང་ག་བཤད་ཚར་ཡོད་གི་གསུང་སྟངས་དེ་ལ་ཐུགས་བསམ་བཞེས་ནས་ད་ལྟ་དེ་གསུང་གི་ཡིན་ས་རེད་སོ་སོ་རང་ཁྱེད་གཉིས་ཀ་དགོངས་པ་བཞེས་ཚར་འདུག་བ། འགྲེལ་བཤད་མཁན་པོའི་དགོངས་པ་བཞེས་ཚར་དེ། ཀ་མ་ལ་ཤཱི་ལ་ཡི་ཚད་ཆེན་གྱི་དཀའ་འགྲེལ་ལ་དགོངས་པ་བཞེས་ཀྱི་ཡོད། རེད་བ། སྔ་རབས་པའི་གི་མཁན་ཆེན་ཞི་བ་འཚོ་ཡི་གི་སྒང་ག་བཤད་ཚར་ཡོད་གི་མདོ་སེམས་གཉིས་ཀྱི་བཤད་པ་དེ་ལ་དགོངས་པ་བཞེས་ནས་ཨ་ནི། འཇུག་པའི་རང་འགྲེལ་ནང་ལ་གསལ་ཁ་མེད་ན་ཡང་དེ་ལ་ཐུགས་བསམ་བཞེས་ནས་ཕར་ཕྱིན་བཤད་པ་དེ་དག་མཛད་ཀྱི་མེད་འགྲོ་བསམ་བསམ་ན་ཅིག་རེད་འདུག་བ། ཡིན་ན་ད་རྗེ་བླ་མའི་གི་ད་རྣམ་འགྲེལ། རྣམ་འགྲེལ་རང་ལ་དགོངས་པ་བཞེས་ནས་དེ་ཚད་མ་རྣམ་འགྲེལ་ཁོ་རང་གི་ནང་ལོགས་ལ། རྣམ་པར་ཤེས་པ་རྒྱུན་རེ་རེ་བ་ག་ཟེར་བ་དང་རྣམ་ཤེས་རིམ་དུ་ཅིག་ཅར་དུ་མི་འཇུག་པ་ཤེས་ཀྱི་རེད་མ་གཏོགས་རིང་དུ་ཅིག་ཅར་དུ་མི་འཇུག་པ་ཤེས་ཀྱི་རེད་མ་གཏོགས་རིང་མིན་དུ་ཅིག་ཅར་དུ་འཇུག་པ་ཡོད་རེད་ཟེར། དཔེར་ན་ད་ལྟ། དེ་རྣམས་རིང་དུ་དཔག་ཉིད་ལས། ནུས་པ་ངེས་པར་འགྱུར་བ་ཡིན། འདི་ལྟར་རྣམ་པར་རྟོག་པ་ནི་རིམ་གྱིས་འཇུག་པ་ཡང་དག་རྟོགས་ཟེར་བྱས་ཏེ་རྣམ་ཤེས་རིང་དུ་ཅིག་ཅར་མི་ཤེས་ཟེར་ནས་གསུངས་པ་རེད། ཡང་དེའི་མཇུག་ཏུ། ཅིག་ཅར་རིང་མིན་མཐུ་ཆེན་ཡང་། ཤིན་ཏུ་གསལ་བའི་སེམས་གཅིག་གིས། ནུས་པ་ཉམས་པར་བྱེད་པ་ཡི། ཀུན་གཞི་ལས་གཞན་འཇུག་པ་མིན་ཟེར་ཡས་དེ་གི་དེའི་མཇུག་ཏུ། ད་ལྟ་གསུངས་དེ་ཡང་རྣམ་འགྲེལ་གསལ་བའི་མཇུག་གི་ནང་ལ་ཅིག་ཅར་རིང་མིན་མཐུ་ཆེན་ཡང་ཟེར་འདུག་བ་དེ། རྣམ་ཤེས་རིང་མིན་དུ་ཅིག་ཅར་ཤེས་ཀྱི་རེད་ཟེར་ལབ་འདུག་བ་དེ། བྱས་ཙང་སྤྱིར་བཏང་ནས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལོགས་ལ། ཨ་ནི་སྐབས་འགར་ཨ་ནི་སེམས་གཉིས་ཅིག་ཅར་མི་འཇུག་པ་གསུངས་རེད་བ། སེམས་གཉིས་ལྷན་ཅིག་འཇུག་པའི་གནས་མ་ཡིན་ཏེ་གོ་སྐབས་མེད་དོ། སེམས་ཅན་དང་རྣམ་པར་ཤེས་པ་རྒྱུན་རེ་རེ་བ་ཟེར་ཟེར་ནས་སེམས་གཉིས་རྣམ་ཤེས་གཉིས་ཅིག་ཅར་དུ་མི་འཇུག་པ་གསུངས་འདུག་བ། ཡང་བཅོམ་ལྡན་འདས་ཀྱིས་དཔེར་ན་མདོ་སྡེ་དགོངས་འགྲེལ། བློ་གྲོས་ཡངས་པའི་ལེའུ་དང་མདོ་སྡེ་མྱང་འདས་སྐབས་སུ་ནི་ཡང་རྣམ་པར་ཤེས་པ་གཉིས་ཅིག་ཅར་འཇུག་པ་གསུངས་རེད་བ། དཔེ་དུ་བྱས་ནས། ད་དེ། མདོ་སྡེ་ནང་ལ་སྐབས་འགར་རྣམ་ཤེས་གཉིས་ཅིག་ཅར་མི་འཇུག་པ་གསུངས། སྐབས་འགར་རྣམ་ཤེས་གཉིས་ཅིག་ཅར་འཇུག་པ་གསུངས་ཡོད་དེ་ལ། ད་རྣམ་ཤེས་ཅིག་ཅར་མི་འཇུག་པ་དེ་རྣམ་ཤེས་རིང་དུ་ཅིག་ཅར་མི་འཇུག་པ་རེད། ཅིག་ཅར་འཇུག་པ་གསུངས་པ་དེ་རིང་མིན་དུ་ཅིག་ཅར་འཇུག་པ་གསུངས་པ་རེད་ཟེར་ནས། དེ། མིང་གི་ཐ་སྙད་དངོས་སུ་མཛད་ནས་ཐོག་མར་གསར་གཏོད་བཟོ་མཁན་དེ་དཔལ་ལྡན་ཆོས་གྲགས་རང་གི་སོ་སོ་རེད་འདུག་བ། དཔལ་ལྡན་ཆོས་གྲགས་ཀྱི་ཚད་མ་ནང་ནས་གོ་གི་འདུག་ཡ་དེ། དེ་ཐོན་གོ་འདུག་བ་དེ། བཅོམ་ལྡན་འདས་ཀྱི་མདོ་སྡེ་ནང་ལ་སྐབས་འགའ་ལ་རྣམ་ཤེས་གཉིས་ཅིག་ཅར་མི་འཇུག་པ་གསུངས་ཡོད་རེད། སྐབས་འགའ་རྣམ་ཤེས་གཉིས་ཅིག་ཅར་འཇུག་པ་གསུངས་ཡོད་རེད་བ། དེ་འགལ་བ་ལྟ་བུ་ནང་བཞིན་འདུག་བ། སྐབས་འགའ་ལ་མི་འཇུག་པ་ན་སུ། སྐབས་འགའ་ལ་འཇུག་པ་ན་སུ་རེད། འགལ་བ་ལྟ་བུ་སྣང་ཡོད་ཙང་། ད་དེའི་དོན་དག་ག་རེ་རེད་ཟེར་ནས། ཅིག་ཅར་མི་འཇུག་པ་གསུངས་པ་དང་རྣམ་ཤེས་རིང་དུ་ཅིག་ཅར་མི་འཇུག་པ་རེད་གསུང་གི་རེད་ཡོད་རེད། ཅིག་ཅར་འཇུག་པ་གསུངས་པ་དང་རྣམ་ཤེས་རིང་མིན་དུ་ཅིག་ཅར་འཇུག་པ་གསུངས་པ་རེད་ཟེར་ནས། དེ་གི་དགོངས་པ་དེ་ཐ་སྙད་དངོས་སུ་མཛད་ནས། ཨ་ནི་འཇིག་རྟེན་གང་འདོད་པ་གསར་བཟོ་ནི་གསལ་པོ་བཟོ་དགོས་ངེས་ཏེ། དཔལ་ལྡན་ཕྱི་རབས་ཚད་མ་རྣམ་འགྲེལ་གྱི་གཞུང་དེ་རེད་འདུག་བ། དཔེར་ན་དེ་ནི་རིང་དུ་དཔག་ཉིད་ལས། ནུས་པ་ངེས་པར་ཆེ་བ་ཡིན་ཟེར། རྣམ་ཤེས་རིང་དུ་འཇུག་གི་མ་རེད་ཟེར་ལབ་འདུག་བ། འོ་དེ། ཅིག་ཅར་རིང་མི་ཐུབ་ཕྱིར་ཡང་ཟེར་ནས་རིང་མི་ཐུབ་ཅིག་ཅར་འཇུག་རེད་སུས་ཤེས་ཀྱི་རེད། དེ་གསལ་ཁ་ཕྱེ་ངེས་ནས་དེ་རིང་ཐུབ་དང་རིང་མི་ཐུབ་ཟེར་ཐ་སྙད་དངོས་སུ་མཛད་ནས་གསལ་ཁ་ཕྱེ་ངེས་དེ། ཨ་ནི་དཔལ་ལྡན་ཕྱི་རོལ་པ་རེད་གི་སོ་སོ་རེད་འདུག་བ་དེ། བྱས་ཙང་ང་། དེ་འདྲ་ཡིན་ཙང་། འགྲེལ་བཤད་མཁན་པོའི་བཤད་པ་དེ་འགྲིག་གི་མི་འདུག་ཟེར་རྗེ་བླ་མའི་བཀའ་རེད་བ། ད་ས་གོ་ལ་ལྟ་བ་དེ། བོད་སྔ་མའི་ས་གོ་ལ་ལྟ་བ་དེའི་ཚེ་སྔོ་སེར་དཀར་དམར་དུ་བའི་དབང་ཤེས་ལྔ། དབང་ཤེས་རྣམས། སྔོ་སེར་དཀར་དམར་དུ་བའི་དབང་ཤེས་དེ་དག་ཨ་ནི་ཅིག་ཅར་དུ་འཇུག་གི་འདུག་བ་ཟེར་ན། དེ་དག་རིམ་གྱིས་འཇུག་ཡིན་འཇུག་པ་ཉེ་བའི་ཅིག་ཅར་འཁྲུལ་རེད་ཟེར་བ་དེ་བོད་སྔ་མའི་བཤད་དགོས་ཡ་དེ་སྒོ་ལྔ་བཤད་ཚར་བའི་མདོ་སེམས་ཀྱི་བཤད་པ་དེ་འདྲ་བོ་ཞིག་དབུ་མ་རྒྱན་རྩ་འགྲེལ་ནང་གསུངས་ཡོད་ཙང་དེ་ལ་དགོངས་པ་བཞེས་ཡོད་རེད་བ། དེ་འདྲ་ཡིན་ན་སྐབས་འདིའི་རང་རིག་སྒྲུབ་ངེས་ཀྱི་མདོ་སེམས་གཉིས་པོ་དེ་གི་ག་རེ་ཁས་ལེན་དགོས་རེད་ཟེར་ན། སྒོ་ལྔ་བཤད་ཚར་བའི། གཟུང་འཛིན་གྲངས་མཉམ་པ་སྒོ་ལྔ་བཤད་ཚར་བ་སྣ་ཚོགས་གཉིས་མེད་པ་གསུམ་གྱི་ནང་ལ་ཁྱེད་སྐད་ཆ་ག་རེ་བཤད་གི། སྒོ་ལྔ་བཤད་ཚར་བའི་སྐད་ཆ་དེ་བཤད་དགོས་རེད་བ། དེ་འདྲ་ཡིན་ཙང་རྣམ་འགྲེལ་རྗེས་འགྲོ་གི་མདོ་སེམས་དེ་དག་གིས་ད་ག་རེ་སྐད་ཆ་བཤད་གི། སྒོ་ལྔ་བཤད་ཚར་བའི་འདོད་པ་དེ་ཁས་ལེན་དགོས་རེད་བ། དེ་སྐད་ཆ་བཤད་ན་འགྲིག་གི་མ་རེད། རྣམ་འགྲེལ་རྗེས་འགྲོ་གི་མདོ་སེམས་དེ་གཟུང་འཛིན་གྲངས་མཉམ་པ་སྒོ་ལྔ་བཤད་ཚར་བ་སྣ་ཚོགས་གཉིས་མེད་པ་གསུམ་གྱི་ནང་ནས་ག་རེ་རེད། སྣ་ཚོགས་གཉིས་མེད་པ་རེད། དེ་འདྲ་ཡིན་ཙང་བོད་སྔ་མའི་བཤད་པ་དེ་འགྲིག་གི་མི་འདུག་ཟེར་ནས་བཀག་དགོས་རེད་བ། རེད་བ། བྱས་ཙང་འདི་སྐབས་དུ་མཁས་པ་མང་པོ་ལ་ཧ་ཅང་གི་ཅིག་འཁྲུལ་ཆ་ལྡན་པོ་འཁྲུལ་གཞི་མང་པོ་བཤད་ས་མང་པོ་ཡོད་པ་ཡིན་ཙང་ངས་དྲི་བཤད་གནང་བསྡད་ཡོད་ད། དེ་ཡིན་ཙང་བོད་སྔ་མའི་བཤད་པ་དེ་མི་འཐད་པའི་རྒྱུ་མཚན་དེ། རྗེ་བླ་མའི་གི་མི་འཐད་པའི་བོད་སྔ་མའི་བཤད་པ་དེ་མི་འཐད་པའི་རྒྱུ་མཚན་དེ། ཁྱེད་རང་བཤད་སྟངས་བོད་སྔ་མའི་བཤད་སྟངས་བཟུང་ན། རེད་བ། སྒོ་ལྔ་བཤད་ཚར་བའི་གི་ཇི་ལྟར་བཤད་པ་ནང་བཞིན་ཞིག་བཤད་དགོས། སྒོ་ལྔ་བཤད་ཚར་བའི་བཤད་སྟངས་ནང་བཞིན་བཤད་གི་ཡིན་ན། སྐབས་འདི་ཡི་རང་རིག་སྒྲུབ་མཁན་མདོ་སེམས་གཉིས་པོ་དེ་སུ་རེད་ཟེར་ན། རྣམ་འགྲེལ་རྗེས་འགྲོ་གི་མདོ་སེམས་གཉིས་རེད། རྣམ་འགྲེལ་རྗེས་འགྲོ་གི་མདོ་སེམས་གཉིས་དེ་དེ་འདྲས་ཅིག་བཤད་དགོས་ཡིན་ན་སྒོ་ལྔ་བཤད་ཚར་བའི་གི་ནི་མདོ་སེམས་གཉིས་ཆགས་ཚར། དེ་སྐད་ཆ་བཤད་ན་འགྲིག་གི་མ་རེད། རྣམ་འགྲེལ་རྗེས་འགྲོ་གི་མདོ་སེམས་གཉིས་དེ་སྣ་ཚོགས་གཉིས་མེད་པའི་ནི་ག་རེ། མདོ་སེམས་གཉིས་རེད་ཟེར་ནས་ནི་དེ་བཤད་གི་འགྲིག་མི་འདུག་བོད་སྔ་མ་བཀག་སྟངས་དེ་འདྲས་ཅིག་བཀག་དགོས། དེ་འདྲས་ཡིན་ཙང་སྐབས་འདི་ཡི་ཨ་ནི་ཨུཏྤ་ལ་འདབ་མ་བརྒྱ་ཕུལ་བ་ལྟར་ཅི་ཟེར་བསྡད་ཡ་དེ། ག་རེ་ཡིན་གོ། ཀུན་མཁྱེན་འཇམ་དབྱངས་བཞད་པའི། འཇུག་པ་ཉེ་བའི་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་པ་རྣམ་འགྲེལ་དུ་རང་རིག་སྒྲུབ་མཁན་གྱི་མདོ་སེམས་གཉིས་ཀྱི་རྣམ་འགྲེལ་དུ་བཀག་པ་ཡིན་ཙང་ཨ་ནི་སྐབས་འདི་འཇུག་པའི་རང་འགྲེལ་དེ་རྒྱ་དཔེ་དང་མ་དག་པ་ལྟ་བུ་ངེས་ཀྱི་འདུག་ཟེར་ཡིན་དུས་ལ། ད་དེ་ལ་ཀུན་མཁྱེན་འཇམ་དབྱངས་བཞད་པའི་དགོངས་པ་འགྲེལ་སྟངས་དེ། ད་འཇུག་པ་ཉེ་བའི་ཅིག་ཅར་དུ་འཁྲུལ་བའི་རྒྱུ་དེ། དེ་འདྲ་ཟེར་རེད། ད་འདི་ག་རེ་རེད་ཟེར་ན། རྣམ་འགྲེལ་རྗེས་འགྲོ་གི་མདོ་སེམས་གཉིས་མ་རེད། སྐབས་འདི་སུ་རེད་ཟེར་ན། ག་རེ་ཡིན་པ་ད་ལྟ། སྒོ་ལྔ་བཤད་ཚར་བའི་གི་མདོ་སེམས་གཉིས་རེད། དེ་འདྲ་ཡིན་ཙང་། འཇུག་པའི་རང་འགྲེལ་གྱི་ནང་ལོགས་ལ། རང་རིག་སྒྲུབ་མཁན་དེ་གཉིས་འཇུག་པ་གཅིག་ལྟ་བུ་གསུངས་པ་རེད་དེ། ཨ་ནི་དེ་གཉིས་ལུགས་ཁ་སོ་སོ་ཤེས་དགོས་ཀྱི་རེད། དཔེར་ན། མྱོང་བྱེད་ཐུག་མེད་དུ་ཐལ་བ། ཡིད་གཞན་མི་འཕེན་པའི་ཐལ་བ་དེ། རང་རིག་སྒྲུབ་མཁན་གྱི་མདོ་སེམས་སུ་རེད་ཟེར་ན། རྣམ་འགྲེལ་རྗེས་འགྲོ་གི་མདོ་སེམས་གཉིས་དེ་རེད། རྣམ་ཤེས་རིང་དུ་ཅིག་ཅར་དུ་འཇུག་པར་ཐལ་བ་དང་། དེ་ལས་མི་འཇུག་པ་ཉེ་བའི་ཅིག་ཅར་ཞེས་པའི་ཐལ་བ་གཉིས་པ། གསུམ་པ་བཞི་པ་གཉིས་བཏང་ས་དེ། རྣམ་འགྲེལ་རྗེས་འགྲོ་གི་མདོ་སེམས་གཉིས་མ་རེད། དེ་སུ་རེད་ཟེར་ན། སྒོ་ལྔ་བཤད་ཚར་བའི་མདོ་སེམས་གཉིས་རེད་ཟེར་ནས་ཀུན་མཁྱེན་འཇམ་དབྱངས་བཞད་པའི་གི་དབུ་མའི་ནང་ལ་དེ་འདྲ་བཤད་རེད། དེ་གཉིས་ལུགས་སོ་སོ་ཤེས་དགོས་རེད། རང་རིག་སྒྲུབ་མཁན་ལོགས་ཀ་རེད། འཇུག་པའི་རང་འགྲེལ་ནང་ལ་ཅིག་ཅར་དུ། སྒྲུབ་མཁན་ཅིག་ཅར་དུ་མ་འཇུག་པ་གཅིག་གིས་བཤད་པ་ལྟ་བུ་ཡོད་རེད་དེ། དེ་གཉིས་ལོགས་ཀ་ཤེས་དགོས་རེད་ཟེར་ནས་ཀུན་མཁྱེན་བླ་མས་དབུ་མ་ཆེན་མོ་ནང་དེ་འདྲ་གསུངས་རེད་བ། དེ་འདྲ་གསུངས་པ་ཡིན་ན། ད་ལྟ་ཡ་རྗེ་བླ་མས་རྗེ་བཙུན་ཙོང་ཁ་པའི་གི་བོད་སྔ་མ་ཇི་ལྟར་བཀག་པ་དེ་བཤད་རུང་སོར་རྒྱག་རེད། དེ་བོད་སྔ་མའི་བཤད་སྟངས་ནང་བཞིན་ཆགས་ཚར། དེ་ལས་རྗེ་རིན་པོ་ཆེ་གིས་དེ་བཀག་འདུག་བ། དེ་བཀག་པ་དེ་དེ་ལས་རྟགས་ཆོས་འབའ་ཞིག་ཆགས་ཚར། རྟགས་ཆོས་འབའ་ཞིག་རེད། ལར་ནས་རྗེ་རིན་པོ་ཆེ་རྣམ་འགྲེལ་སྒྲུབ་མཁན་མདོ་སེམས་གཉིས་ཀྱིས་ཨ་ནི་འཇུག་པ་ཉེ་བའི་ཅིག་ཅར་དུ་འཁྲུལ་པའི་བཀག་པའི་རྒྱ་དཔེ་མ་དག་པ་ཡིན་ཟེར་ཡག་གི་དོགས་པ་སྐྱེ་སྟངས་དེ་ཡང་སླ་པོ་ཞིག་ཆགས་སོང་། འབྲི་ཤ་གུ་ལུ་ནུ་གུ་ནས་ཚར་ཀ་ས་ལོགས་ཀ་རེད་དེ་གི་ལེ། ཀ་ས་ལོགས་ཀ་རེད་ཡིན་ཙང་དེ་ནི་འབད་མ་སྲིད་པ་མཐའ་བསྡད་པ་ཆ་བོ་ཆོག་ཨང་གི། འཇུག་པ་གཉིས་པའི་ཅིག་ཅར་སྐད་ཆ་བཤད་དེ་གི་དེ་སྒོ་ང་ཤེས་ཚད་ཀྱི་མདོ་སེམས་གཉིས་རེད་བ། རང་རིག་སྒྲིབ་ངེས་ཀྱི་རྣམ་འགྲེལ་རྗེས་འགྲོ་གི་མདོ་སེམས་གཉིས་མ་རེད་བ། མ་ཡིན་ཙང་དེ་ནི་དོགས་པ་སྐྱེ་དགོས་ཡ་མི་འདུག་བ། དེ་ལས་ལོགས་ཀ་ལོགས་ཀ་ཆོག་ཙང་འདུག་བ་དེ། རྣམ་འགྲེལ་དུ་བཀོད་བཞག་རྒྱ་དཔེ་ཐོག་མི་ཐོག་སྐད་ཆ་དེ་འབྲི་ཤ་གུ་ལུ་ནུ་གུ་ཆོག་ཟེར་ཚར་དེ་ནི་དེར་དོགས་པ་དེ་སྐྱེ་དགོས་ཡ་ཅིག་མི་འདུག་བ། བྱས་ཙང་རྗེ་བླ་མའི་དོགས་པ་དེ་ཡང་ཧ་ཅང་གི་ནུས་མེད་ཅིག་ཆགས་སོང་། ལར་ནས་རྗེ་བླ་མའི་བོད་སྔ་མའི་བཀོད་པ་དེ་རྟགས་ཆོས་འབའ་ཞིག་ཆགས་པ་རེད། དེ་འདྲའི་ཞུ་ང་ལོགས་ཀ་ལོགས་ཀ་ཤེས་ཀྱི་ཡོད་ནི་དེ། དེ་གསལ་པོ་ཞིག་ཡོད་ཀྱི་རེད་བ། ད། འགྲེལ་བཤད་མཁན་པོའི་བཤད་པ་དེ་ཡི་ཕར་བཀག་འདུག་བ། བོད་སྔ་མའི་བཤད་པ་དེ་ཡི་ཕར་བཀག་འདུག་བཀག་དགོས་པའི་རྒྱུ་མཚན་ད་བཤད་ཚར་བ། ད་རང་གི་ལུགས་ལ། རྣམ་ཤེས་རིམ་དང་ཅིག་ཅར་དུ་འཇུག་པ་ཐལ་བ་འཕེན་པ་རེད། རྣམ་ཤེས་རིམ་དང་ཅིག་ཅར་དུ་འཇུག་པའི་ཐལ་བ་མ་རེད། རྣམ་ཤེས་རིམ་དང་ཅིག་ཅར་དུ་སྐྱེ་གི་རེད་ད། ནི་དཔེ་ཞིག་གི་རེད་བ། དེ་དཔེ་རེད་བ། དེ་དཔེ་དེ་ཨ་ནི་རྗེ་རིན་པོ་ཆེ་གི་ཚིག་གསལ་ཁ་ཤེས་མི་འདུག་བ། འགྲེལ་བཤད་མཁན་པོའི་གསལ་ཁ་ཤེས་པ་དེ་ནི་བཀག་རེད་བ། བོད་སྔ་མའི་གསལ་ཁ་ཤེས་པ་དེ་ནི་བཀག་རེད་བ། ད་ངེས་ནས་བཟོ་ན། ཕ་རོལ་པོའི་གསལ་ཁ་ཤེས་དེ་ངས་དེ་རྒྱུར་བཀག་དེ་ལ་རང་ལ་གསལ་ཁ་ཞིག་མེད་ན་ཁྱད་མཚར་ཆགས་རེད་བ། བྱས་ཙང་རང་གི་གསལ་ཁ་ཞིག་དགོས་ཀྱི་འདུག་བ། དེ་ག་རེ་རེད་ཟེར་ཏེ། དེ་ལས་ཀྱི་སེམས་པ་རྟོག་བཅས་རྟོག་པ་མེད་པའི་ཡུལ་ཅིག་ཅར་དུ་ནི་འཇུག་ཞེས་པ། འཇུག་པ་ཉིད་ཕྱིར་བླུན་པོ་དང་། དེ་དག་ལ་ནི་གཅིག་ཏུ་ཞེན་ཞེས་པའི་སྐབས་སུ། རྣམ་འགྲེལ་ལེའུ་གསུམ་པའི་སྐབས་སུ་ཨ་ནི་ཅི། འཇུག་པ་གཉིས་པའི་ཅིག་ཅར་དུ་འཁྲུལ་མི་འཁྲུལ་དང་དེ་དག་གི་དགག་བཞག་གི་རྣམ་གཞག་དེ་རྣམ་འགྲེལ་གྱི་ནང་ལ་ཧ་ཅང་གི་ཁ་གསལ་པོ་ཡོད་པ་ཡིན་ཙང་རྗེ་བླ་མའི་གི་ཚིག་གསལ་ཁ་མ་ཤེས་པ་ཙམ་རེད། རེད་བ། ད་རྣམ་ཤེས་རིམ་དང་ཅིག་ཅར་སྐྱེ་གི་རེད་ད་ཟེར། དཔེར་ན་ག་རེ་ཟེར་ན་ཐོག་ཐོག་གཉིས་ཅིག་ཅར་སྐྱེ་གི་འདུག་ཟེར་ཚིག་རེད་བ། སྐད་པ། རྟོག་བཅས་རྟོག་པ་མེད་པའི་ཕྱིར་ཅིག་ཅར་དུ་ནི་འཇུག་ཕྱིར་རོ། འཇུག་པ་ཉིད་ཕྱིར་ཟེར། རྣམ་འགྲེལ་གྱི་ནང་ལ་ཚིག་གསལ་པོ་ཡོད་ཡིན་ཙང་། ཤུགས་ངན་བདེ་བ་དང་ཐེག་པ་བཀའ་ལུང་དེ་ཚིག་གསལ་པོ་ཡོད་ཡིན་ཙང་ནི་ག་རེ། བཀའ་འདི་ཡ་རྗེ་བླ་མས་སྤྲོས་བཤད་མ་གནང་བ་དེ་རེད། མ་གཏོགས་དངོས་གནས་བཟོ་ན། སྤྲོས་བཤད་གནང་དགོས་བཟོ་ན་ཡོད་རེད། ཡིན་ན་བཀའ་འདི་རྩ་འདོན་གནང་ནས་སྤྲོས་བཤད་བཟོ་མི་འདུག་བ། དེ་རྩ་འདོན་གནང་ནས་སྤྲོས་བཤད་བཟོ་མི་དགོས་ཏེ། ཚད་མ་རྣམ་འགྲེལ་ལེའུ་གསུམ་པའི་རེད་བ། རིགས་པ་དཔྱོད་པའི་བཀག་པའི་སྐབས་དེ་ལ་ཨ་ནི་དེ་དག་གསལ་པོ་ཡོད་ཡིན་ཙང་ཨ་ནི་ག་རེ་ཡིན་སྤྲོས་བཤད་མ་གནང་བ་རེད། ཨ་ཡ། ད་འཇུག་པ་གཉིས་པའི་ཅིག་ཅར་དུ་འཁྲུལ་པའི་རྒྱུ་ཡིན་མིན་རྣམ་འགྲེལ་དུ་བཀག་མི་བཀག་ཁོའི་ཁ་ཚོན་གསལ་པོ་བཤད་ཚར་བ་ཡིན་བ། ད་ལྟ་དེ། ཡང་དེ་ཚིག་དེ་དེ་ཚིག་སྤྲོས་བཤད་བཟོ་དགོས་པའི་བཟོ་ན་གི་དེ། ད་ང་ཚོ་དེང་སང་དེ་ཁ་ཚོན་རྣམ་ཤེས་རིམ་དུ་སྐད་ཆ་བཤད་དེ། དཔེར་ན། རྣམ་ཤེས་རིམ་དུ་ཅིག་ཅར་མི་འཇུག་པའི་ལྟས་ངན་གྱི་ད། མདོ་དེ་ནོར་རྒྱུན་ངོས་འཛིན་རྫོགས་ས་གཉིས་ནང་བཞིན་དུ། སེམས་ཉིད་ལྷན་ཅིག་འབྱུང་བའི་གནས་མ་ཡིན་ཏེ། གནས་མེད་ཀྱི་གོ་སྐབས་མེད་དོ་ཟེར་ཡ། སེམས་ཅན་རྣམས་ནི་རྣམ་པར་ཤེས་པ་རྒྱུ་རེ་རེ་བའོ་ཟེར་ནས་ཨ་ནི་མདོ་མ་འདྲ་བ་གཉིས་སྒྲུང་གི་འདུག་བ། མདོ་ཚིག་མ་འདྲ་བ་གཉིས་སྒྲུང་འདུག་ཡ། དེའི་མདོ་ཚིག་མ་འདྲ་བ་གཉིས་པོ་དེ། ཡང་བསམ་བློ་གཅིག་བཏང་ན་མདོ་དེ་གཉིས་རྒྱུ་མ་འདྲ་བ་རེད་མ་གཏོགས་མདོ་ཚིག་གཅིག་ཡིན་བསམ་སྲིད་པ་རེད་བ། ད་སྤྱིར་བཏང་གི་དེ་མདོ་ཚིག་གཉིས་པོ་དེ་རྒྱ་གར་མཁས་པའི་གི་ལེགས་བཤད་མང་པོའི་ནང་ལ་ཚིག་སྒྲུང་འདུག་བ། དཔེ་ཆ་བཞག་ན། ཕར་ཕྱིན་གཞུང་གི་ནང་ལ་སེམས་ཅན་རྣམས་ནི་རྣམ་པར་ཤེས་པ་རྒྱུ་རེ་རེ་བའོ་ཟེར་ལུང་འདྲེན་མང་བ་བྱས་འདུག་བ། རྣམ་འགྲེལ་གྱི་གཞུང་དང་ཨ་མའི་གཞུང་དེ་གྱི་ནང་ལ་ཨ་ནི་ག་རེ་ཡོད། སེམས་ཉིད་ལྷན་ཅིག་ཏུ་འབྱུང་བའི་གནས་མེད་ཀྱི་གོ་སྐབས་མེད་དོ་ཟེར་གྱི་དེ་ལུང་འདྲེན་མང་ཆེ་ཤོས་ནང་བཞིན་རྒྱག་གི་འདུག་བ། དེ་དེའི་ཚེ། ཡིན་ན་ད་དེ་གཉིས་པོ་དེ་ཡང་། མདོ་གཅིག་ཡིན་པ་ལ་ཚིག་གི་སྡེབ་སྦྱོར་མ་འདྲ་བ་ཙམ་རེད་ཟེར་ཡང་བསམ་ས་ད། རེད་བ། ད་ལྟ་དེ། དེ་དོན་དག་མདོ་གཅིག་ཡིན་པ་ལ་ཨ་ནི་ཚིག་གི་སྡེབ་སྦྱོར་མ་འདྲ་བ་ཙམ་རེད་ཟེར་བསམ་ས་དེ། དེ་གཉིས་དེ་ཟེར་བྱས་ཙམ་མ་མདོ་སོ་སོ་ཡིན་པ་དེ། ཨ་ནི་དབུ་མ་རྒྱན་གྱི་རང་འགྲེལ་ནང་ལ་གསལ་པོ་རེད་ད། མཁན་ཆེན་ཞི་བ་འཚོའི་དབུ་མ་རང་འགྲེལ་གྱི་ནང་ལ་ཨ་ནི་རྣམ་ཤེས་རིམ་དུ་ཅིག་ཅར་མི་འཇུག་པའི་ཤེས་བྱེད་ལ་ད་ལྟ་མདོ་འདི་གཉིས་ཀ་དྲངས་འདུག་བ། འཇུག་པ་གཅིག་གི་གཉིས་ཀ་དྲངས་བཞིན་འདུག་བ། རེད་བ། དེ་འདྲ་ཡིན་ཙང་ད་ལྟ་དེ་ཚིག་མ་འདྲ་བ་མ་གཏོགས་མདོ་གཅིག་པ་ཡིན་བསམ་ཡ་མི་འདུག་ད། དཔེར་ན་འདི་འདྲའི་གསུངས་འདུག་བ། དབུ་མ་གི་མཁན་ཆེན་ཞི་བ་འཚོའི་དབུ་མ་གི་རང་འགྲེལ་ནང་། གང་དག་བདེ་བ་ལ་སོགས་པ་ལྟར་སྔོན་པོ་ལ་སོགས་པའི་རྣམ་པ་རྣམས་ཀྱང་མྱོང་བའི་བདག་ཉིད་ཁོ་ན་སྟེ། ཤེས་པ་དེ་དག་ནི་མང་ལ་དེ་དག་ཀྱང་རིགས་མཐུན་པ་ཤ་སྟག་སྟེ། རིགས་མི་མཐུན་པའི་ཤེས་པ་གཞན་དུ་འབྱུང་ངོ་ཞེས་སྨྲ་བ་དེ་དག་ནི་ཟེར་འདུག་བ་དང་། དཔེར་ན་སྔོ་སེར་སྐར་མ་འཛིན་པའི་རྣམ་ཤེས་དེ་དག་རིགས་མཐུན་རེད། སྔོན་པོ་དང་སེར་པོ་དང་དཀར་པོ་དང་དམར་པོ་འཛིན་པའི་མིག་ཤེས་དེ་དག་ཅི་རེད། རྣམ་ཤེས་རིགས་མཐུན་རེད། དེ་འདྲའི་མིག་ཤེས་དང་རྣ་ཤེས་ལ་སོགས་པའི་རྣམ་ཤེས་རིགས་མི་མཐུན་ཅིག་ཅར་འབྱུང་བ་ནང་བཞིན་ད་ལྟ་རྣམ་ཤེས་རིགས་མཐུན་དེ་དག་ཡང་ག་རེ་ཅིག་ཅར་འབྱུང་གི་རེད། རྣམ་ཤེས་རིགས་མཐུན་དེ་དག་ག་རེ་ཡང་ཅིག་ཅར་འབྱུང་གི་རེད་ཟེར། ཨ་ཡ། དེ་ཟེར་ཡིན་དེ་ལ་ཨ་ནི་དེ་ཕར་བཀག་རེ་ཅིག་བཀག་འདི། གང་སྔ་ཕྱི་མེད་པར་སེམས་ཉིད་འབྱུང་བ་ནི་གནས་མེད་ཅིང་གོ་སྐབས་མེད་དོ་ཞེས་བྱ་བ་དང་ཟེར་ནས་དེ་མདོ་ཚིག་དེ་འགྲོ་གི་འདུག་བ་དེ། སེམས་ཉིད་འབྱུང་བ་ནི་གནས་མེད་ཅིང་གནས་མ་ཡིན་ཏེ་གོ་སྐབས་མེད་དོ་ཟེར་མདོ་ཚིག་དེ་འགྲོ་གི་འདུག་བ། དེ་བཞིན་དུ་སེམས་ཅན་ཐམས་ཅད་ནི་རྣམ་པར་ཤེས་པ་རྒྱུད་གཅིག་པའོ་ཞེས་བྱ་བའི་ལན་དང་འགལ་བ་བཟློག་པ་བཀག་གོ་ཟེར་འདུག་བ་དེ། བྱས་ཙང་ན། དེ་གཉིས་མདོ་ཚིག་ལོགས་ཀ་རེད་འདུག་བ། ག་རེ་ཟེར་ན་མདོ་ཚིག་ལོགས་ཀ་ཡིན་པ་དེ། མཁན་ཆེན་ཞི་བ་འཚོའི་དབུ་མ་རྒྱན་གྱི་རང་འགྲེལ་ནང་ན་མདོ་ཚིག་དེ་གཉིས་ཀ་སོ་སོ་སོ་དྲངས་འདུག་ག། དེ་གཉིས་མདོ་ཚིག་ག་རེ་ཡོད། ཚིག་མ་འདྲ་བའི་ཙམ་རེད་མ་གཏོགས་མདོ་ཚིག་གཅིག་པ་ཡིན་ཟེར་བཤད་ཡ་མི་འདུག་བ། དེ་མདོ་ཚིག་ལོགས་ཀ་ལོགས་ཀ་ཆགས་བསྡད་འདུག་བ། བྱས་ཙང་ང་ད་ལྟ་དབུ་མ་རྒྱན་གྱི་རང་འགྲེལ་འདི་ལ་བརྟེན་ནས་བོད་སྔ་མས་ཀྱང་འདི་ལ་བཤད་ཡོད་བསམ་སོང་བསམ་འདུག་བ། དེ་འདི་བྱས་ཙང་ནང་དབུ་མ་རྒྱན་གྱི་རང་འགྲེལ་འདི་ནང་ཅི་འདུག། སྔོན་པོ་ལ་སོགས་པའི་རྣམ་པ་རྣམས་ཀྱང་ཟེར་ཡོད་ན་ག་རེ་ཡིན་བ། དེ་སྔོན་པོ་དང་སེར་པོ་དང་དམར་པོ་དང་དེ་དག་མཐོང་བའི་དབང་ཤེས་དེ་དག་རྣམ་ཤེས་རིགས་མཐུན་རེད། ཁོང་ཚོ་རིགས་མི་མཐུན། རྣམ་ཤེས་རིགས་མི་མཐུན་ཅིག་ཅར་འབྱུང་བ་ནང་བཞིན་ཁོ་ཚོ་ཀྱང་ཅིག་ཅར་འབྱུང་གི་རེད་ཟེར་གི་འདུག་བ། གོ་གི་འདུག་བ། དཔེར་ན་ས་གོ་ལ་སྟེང་དུ་སྔོ་སེར་དཀར་དམར་མཐོང་བའི་དབང་ཤེས་དེ་དག་ཅིག་ཅར་འབྱུང་གི་རེད། རིགས་མི་མཐུན་ནང་བཞིན་ཁོ་ཚོ་གར་ཅིག་ཅར་འབྱུང་གི་རེད་ད་ཟེར་ཨང་གི། བོད་སྔ་མའི་གི་ཁོ་ཚོ་ལ་བསྟན་ཆོག་ས་ཨ་རེད། བོད་སྔ་མའི་བཤད་པ་འདི་འགྲེལ་པ་དེ་དང་འདྲ་བོ་འདུག་དེ། བོད་སྔ་མའི་བཤད་དེ་ཁུངས་འདུག་ག། དཔེར་ན་མཁན་ཆེན་ཞི་བ་འཚོའི་དབུ་མ་རྒྱན་གྱི་རང་འགྲེལ་ལ་ཁུངས་གཏུགས་ཡ་འདུག་བ་འདི། ད་ག་ནང་བཞིན་སྒོ་ལྔ་ཤེས་ཚར་བའི་གི་འགྲེལ་པ་ལ་འདྲ་བོ་འདུག་ག། དེ་དག་ལ་བསམ་ནས་བོད་སྔ་མའི་བཤད་པ་དེ་ལ་ཁོ་ཚོ་གི་བོད་སྔ་མའི་བཤད་པ་དེ་ཁོ་ཚོ་ལ་བསམ་ནས་བཤད་པ་རེད་བསམ་ས་ཞིག་འགའ། བྱས་ཙང་ང་ད་མདོ་དེ་ཉིད་ལོགས་ཀ་ཡིན་པ་དེ་མཁན་ཆེན་ཞི་བ་འཚོའི་དབུ་མ་རྒྱན་གྱི་རང་འགྲེལ་ལ་ཁ་གསལ་བོ་རེད་འདུག་བ། ད་ངས་ཁ་སང་ཅིག་བཤད་པ་ཡིན། མདོ་འདི་ཉིད་བོད་བརྒྱུད་ནང་བསྟན་གྱི་མདོ་རྒྱུད་ཀྱི་ནང་ལོགས་ལ་ཨ་ནི་ཚིག་དེ་ཇི་ལྟ་བ་བཞིན་དུ་རྙེད་ཡོད་མ་རེད། བོད་བརྒྱུད་ནང་བསྟན་གྱི་ད་ད་ལྟ་བཀའ་འགྱུར་གྱི་ནང་ལ་མདོ་ཚིག་དེ་ཉིད་ཇི་ལྟ་བ་བཞིན་དུ་རྙེད་རྒྱུ་མེད་པ་ཡིན་ཙང་། ཨ་ནི་མདོ་ཚིག་མ་རེད་ཟེར་ན་འགྲིག་གི་ཡོད་མ་རེད་ད། མདོ་ཚིག་ཡིན་པ་དེ་རྒྱ་འགྲེལ་གྱི་ལེགས་བཤད་མང་པོའི་ནང་ལ་ཐོན་གྱི་འདུག་བ། དེ་འདྲ་ཡིན་ཙང་ད། བཅོམ་ལྡན་འདས་ཀྱི་མདོ་སྡེ་ཡོངས་རྫོགས་བོད་སྐད་ལ་ཚིག་བསྒྱུར་ཐུབ་ཡོད་མ་རེད་དེ། བོད་སྐད་ལ་བསྒྱུར་མ་ཐུབ་ཡིན་གི་དེ་ནི་མདོ་ལུས་བསྡད་བཞག་གི་དེ་ནི་མདོ་ཁ་ཤས་ཀྱི་ཞུ་ཚིག་རེད་ཟེར་ནས་ཅིག་ཅིག་བཤད་ཆོག་ཡ་ཞིག་རེད། རེད་བ། དེ་ཁ་ཚུར་བཤད་ཡ་དེ་རེད། ཡང་ཅིག་བྱས་ན་འདི་མདོ་སྡེ་ཕལ་པོ་ཆེ་གི་ནང་ཨ་ནི་ཚིག་དེ་གཉིས་འདྲ་བོ་འདྲ་བོ་གཉིས་འདུག་ཅིག་བྱས་ན་མདོ་དེ་གཉིས་ཡིན་ཟེར་བཅུག་མེད་འགྲོ་བསམ་གི་འདུག་དེ། མདོ་སྡེ་ཕལ་པོ་ཆེ་ཨ་ནི་དཔེ་ཁ་བ་ནང་། མདོ་སྡེ་ཕལ་པོ་ཆེ་དཔེ་ཁ་བ་དེ་རེད། མདོ་ཁོ་རང་གི་མཚན་དེ་ཤིན་ཏུ་རྒྱས་པའི་མདོ་ཟེར་ཏེ། རེད་བ། དེ་ནི་མདོ་སྡེ་ཕལ་པོ་ཆེ་དཔེ་ཁ་བ། མདོ་ཁོ་རང་གི་མཚན་དེ་ལ་ཤིན་ཏུ་རྒྱས་པའི་མདོ་ཟེར་གྱི་ཡོད་རེད། དེའི་གི་ཞུ་ཚིག་དེའི་མདོ་དེའི་ནང་ལ་ག་འདྲ་གསུང་གི་ཟེར་ན། ཀྱེ་རྒྱལ་བའི་སྲས་དང་བྱང་ཆུབ་སེམས་དཔའ་རྣམས་ནི་དེ་བཞིན་གཤེགས་པ་མཐོང་ནས་ཆུང་ངུ་ན་སེམས་ཀྱི་རྒྱུད་གཅིག་ཙམ་གྱིས་འདས་པ་ལ་མི་བྱེད་ན་གཉིས་ཀྱིས་གཉིས་བྱ་བ་ལྟ་སྨོས་ཀྱང་ཅི་དགོས་ཏེ་འདི་ནི་གནས་མེད་དོ་གསུངས་འདུག་བ། འདི་འདྲ་བོ་ཞིག་བཞིན་འདུག་བ། དཔེར་ན། སེམས་ཀྱི་རྒྱུད་གཅིག་ཙམ་གྱིས། འདས་པ་ལ་མི་བྱེད་ན་གཉིས་ཀྱིས་གཉིས་བྱ་བ་ལྟ་ཅི་སྨོས། ལྟ་ཀྱང་ཅི་དགོས་ཏེ་འདི་ནི་གནས་མེད་དོ་ཟེར་འདུག་བ། བྱས་ཙང་འདི་འདྲ་བོ་ནང་བཞིན་འདུག་བ། སེམས་ཀྱི་རྒྱུད་གཅིག་འཇུག་གི་རེད་མ་ཟད་རྒྱུད་གཉིས་ལས་ཡོང་མ་རེད། ག་རེ་ཟེར་ན་གནས་མེད་ཀྱིས་ཟེར་འདུག་བ་དེ། སེམས་ཀྱི་རྒྱུད་གཉིས་བཤད་ཡག་གི་གནས་མེད་གསུངས་འདུག་བ། ད་སེམས་ཀྱི་རྒྱུད་གཉིས། སེམས་ཉིད་ལན་གཅིག་འཇུག་ཡས་གནས་མེད་ཀྱི་གོ་སྐབས་མེད་ཟེར་དེ་ཡ་དེ་འདི་ཚིག་འདྲ་བོ་ཞིག་འདུག་བ། བྱས་ཙང་སེམས་ཉིད་ལྷན་ཅིག་འབྱུང་བའི་གནས་མིན་གྱི་གོ་སྐབས་མེད་ཟེར་དེ་འདི་ཚིག་དེ་འདྲ་བོ་ཞིག་ཡིན་འདུག་ཅི་བྱས་ན་འདི་རེད་ཟེར་བཤད་ཆོག་གི་མེད་འགྲོ། ད་ནང་བཞིན་སེམས་ཅན་རྣམས་ནི་རྣམ་པར་ཤེས་པ་རྒྱུད་རེ་རེ་བའོ་ཟེར་དེ་ཡང་དེ་ཡང་མདོ་སྡེ་ཕལ་པོ་ཆེ་དཔེ་ག་བ། མདོ་སྡེ་ཕལ་པོ་ཆེ་དཔེ་ག་བ། མདོ་ཁོ་རང་གི་མཚན་ལ་བྱང་ཆུབ་སེམས་དཔའི་སྡེ་སྣོད་གསུང་གི་འདུག་བ། ད་མདོ་དེའི་ནང་ལ་ཅི་འདྲ་གསུངས་ཡ་ཟེར་ན། དེ་བཞིན་གཤེགས་པ་དེ་དག་རེ་རེས་ཀྱང་དེ་སྙེད་ཀྱི་སེམས་ཅན་ཚད་མེད་པ་ལ་ཆོས་རྣམ་པ་ཐ་དད་པ་ཤིན་ཏུ་བསྟན་ཏེ། སེམས་ཅན་གྱི་བསམ་པའི་རྒྱུད་རེ་རེ་ལ་ཡང་དེ་སྙེད་དུ་ཆོས་ཉེ་བར་སྒྲུབ་པ་ཚད་མེད་པ་ཉེ་བར་སྒྲུབ་པར་འགྱུར་ལ་གསུངས་འདུག་བ། དེ་དག་སེམས་ཅན་གྱི་བསམ་པའི་རྒྱུད་རེ་རེ་ལ་ཡང་ཟེར་གསུངས་འདུག་བ། ཇི་ལྟར་སེམས་ཅན་རྣམས་ནི་རྣམ་པར་ཤེས་པ་རྒྱུད་རེ་རེ་བ་ཟེར་དེ་ཡོད་དེ། སེམས་ཅན་གྱི་བསམ་པའི་རྒྱུད་རེ་རེ་ལའང་ཟེར་གྱི་དེ། འདི་མདོ་ཚིག་མིན་འགྲོ་སོང་། གཅིག་བྱས་ན། ལུང་འདྲེན་གནང་དེ་བྱས་ཏེ་མདོ་སྡེ་ཕལ་པོ་ཆེ་གི་དཔེ་ག་བའི་ཤིན་ཏུ་གཅེས་པའི་མདོ་དང་དཔེ་དང་པོ་དེ་ག་བ་བྱས། ད་ལྟ་དེ་དཔེ་ག་བ་བྱང་ཆུབ་སེམས་དཔའི་སྡེ་སྣོད། དེ་གཉིས་ལ་ཚིག་དེ་གཉིས་འདྲ་བོ་འདྲ་བོ་གཉིས་འདུག་གཅིག་བྱས་ན་མདོ་ཚིག་དེ་གཉིས་ཡིན་ཟེར་ན་མི་ཆོག་པ་ཨེ་ཡོད་སོང་། རེད་བ། ད་ལྟའི་དཔྱད་གཞི་རེད། གལ་སྲིད་བོད་ཀྱི་ནང་བསྟན་གྱི་བཀའ་འགྱུར་གྱི་ནང་ལ་མདོ་ཚིག་དེ་གཉིས་ངོས་འཛིན་གཞིར་བཟུང་དགོས་ཀྱི་ཡོད་ན། འདི་མདོ་ཚིག་འདི་གཉིས་རེད་ཟེར་ངོས་འཛིན་བཟུང་ན་མི་འདྲ་བ་ཨེ་སོ་སོ་འདུག་བ། ཚིག་འདྲ་བོ་འདྲ་བོ་ཞིག་མི་འདུག་བ། སྤྱིར་བཏང་ང་ཚོ་ག་རེ་ཡོང་བ་དེ། བསྟན་འགྱུར་ནང་ལ་ཚིག་དྲངས་བཞག་ས་ཡིན་ན་རེད། བོད་འགྲེལ་ནང་ལ་ཚིག་དྲངས་བཞག་ས་ཡིན་ན་རེད། ཤེས་བྱ་སྒྲོན་བཞག་གི་མདོ་དེ་དང་མདོ་ཚིག་མང་པོ་ཞིག་ད་ལྟ་བཀའ་འགྱུར་ནང་ལོགས་ལ་ཚིག་སྦྱོར་དེ་ནང་བཞིན་ཇི་ལྟ་བ་མེད་ཀྱི་མང་པོ་འདུག་དོན་དག་གཅིག་པ་ཡིན་པ་ལ་ཚིག་སྦྱོར་དེ་ནང་བཞིན་མེད་ངེས། དཔེར་ན་ནམ་རྒྱུན་ང་ཚོ་ཡོངས་སུ་གྲགས་ཏེ་སེམས་ཅན་ལྟ་བུའི་སེམས་ཅན། དགེ་སློང་དག་གིས་མཁས་རྣམས་ཀྱིས། སེམས་ཅན་ལྟ་བུའི་སེམས་ཅན་དེ། ལེགས་པར་བརྟགས་ལ་ང་ཡིས་བླང་བར་བྱ་ཡི་གུས་ཕྱིར་མིན་ཟེར་དེ་ཡོད་དེ། ད་བསྟན་འགྱུར་ནང་དུ་བོད་འགྱུར་གྱི་ནི་ག་རེ་ཡོད། བོད་འགྱུར་བསྟན་འགྱུར་དང་བོད་འགྲེལ་རིགས་ཀྱི་ནང་ལ་དེ་དྲངས་ཏེ་ཡོད། དེ་དྲངས་ཏེ་ཀྱི་ཚིག་ཇི་མ་ཇི་བཞིན་ཞིག་ད་ལྟ་བོད་ཀྱི་བཀའ་འགྱུར་གྱི་ནང་ལོགས་ལ་ད་ཡོད་མ་རེད་བ། སྤྱིར་བཏང་དེ་འདྲ་བ་ཞིག་ག་བ་ཡོད་ཟེར་སྟོབས་པོ་ཆེ་གི་རྒྱུད་ནང་འདུག་བ། དཔལ་སྟོབས་པོ་ཆེ་གི་རྒྱུད་ནང་ཡོད་རེད་ནི་ཚིག་གཞི་གཅིག་པ་གཅིག་རྐྱང་རེད་མི་འདུག་བ། འདྲ་བོ་འདྲ་བོ་འདུག་བ། དེ་དང་དེ་ལ་སོགས་པ་ནི་ག་རེ། བོད་ཀྱི་བསྟན་འགྱུར་ནང་དུ་བོད་འགྲེལ་གྱི་ནང་ལ་ཤེས་བྱ་སྒྲོན་དེ་ཡི་གི་མདོ་ཚིག་མང་པོ་ཞིག་ད་ལྟ་བོད་ཀྱི་ནང་བསྟན་གྱི་བཀའ་འགྱུར་ནང་ཕར་ཚིག་རེ་ཚིག་གཞི་ཇི་ལྟ་བ་ཞིག་དེ་རེད་མེད་བ། ད་འདི་རང་གི་སོ་སོ་གི་ཕར་ལྟ་ན་ཧ་གོ་ཐུབ་ཡ། དེ་འདྲའི་མང་པོ་ཞིག་ཡོད་རེད་དེ། ད་ལྟ་དེ་ཡང་དེ་འདྲ་བོ་ན་རེད་འདུག་བ། བྱས་ཙང་ང་མདོ་ཚིག་སྙིང་པོ་དེ། ད་ནང་གཅིག་པའི་མདོ་ཚིག་སྙིང་པོ་དེ་དཔེ་ཡོངས་གྲགས་རེད་བ། སེམས་ཉིད་ལྷན་ཅིག་ཏུ་འབྱུང་བའི་གནས་མིན་གྱི་གོ་སྐབས་མེད་དོ་ཟེར་དེ། སེམས་ཅན་རྣམས་ནི་རྣམ་པར་ཤེས་པ་རྒྱུད་རེ་རེ་བའོ་ཟེར་དེ། དེ་དཔེ་མང་པོ་དྲངས་བསྡད་ཡ་ཅིག་རེད་བ། ཡིན་ན་ད་མདོ་ག་བ་ག་བ་ནས་རེད་ཟེར་དུས་ཁྱེད་རང་རོགས་གི་ཡོད་མ་རེད་བ། ད་ངས་དེ་ས་ཁ་ན་ཤེས་ག་བཟོ་ཡོད་ད། དེ་སྔ་ཕན་ཆད་མདོ་འདི་དང་འདི་ཡི་ཚིག་རེད་ཟེར་ནས་སུ་གཅིག་གིས་ས་ཁ་ཤེས་མི་འདུག་བ། ད་ངས་ཚེ་དཔོག་བཟོ་ནས་མདོ་སྡེ་ཕལ་པོ་ཆེ་གི་དཔེ་ག་བ་གི་ཤིན་ཏུ་རྒྱས་པའི་མདོ་དེ་དང་དཔེ་ག་བའི་གི་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་ཚིག་དེ་གཉིས་ཡིན་ཟེར་ན་མི་འགྲིག་པ་ཨེ་ཡོད་བསམ་གི་འདུག་ཟེར་ཏེ་སོ་སོའི་བསམ་ཚུལ་རེད། ཅི་བྱས་ན་ཏག་ཏག་རེད་དེ་ཡིན་ན་སྲིད་གི་རེད་ད་དེ། ཨ་ཡ་ད་ང་ཚོ་དེའི་མཚམས་དེ་ལ་ཡང་མཁས་པ་ཁག་ཅིག་ལ་སེམས་ཅན་རྣམས་ནི་རྣམ་པར་ཤེས་པ་རྒྱུད་རེ་རེ་བའོ་ཟེར་དེ་ཡོད་དེ། སེམས་ཅན་གྱི་རྒྱུད་ལ་རྣམ་ཤེས་རིགས་མཐུན་ཅིག་ཅར་སྐྱེ་གི་རེད་མ། ཅིག་ཅར་སྐྱེ་གི་མ་རེད་མ་གཏོགས། སངས་རྒྱས་ཀྱི་རྒྱུད་ལ་རྣམ་ཤེས་རིགས་མཐུན་ཅིག་ཅར་སྐྱེ་གི་རེད་ཟེར་ནས་དེའི་ཤུགས་ལ་གོ་གི་རེད། སྤྱིར། དེ་བཞིན་གཤེགས་པ་སངས་རྒྱས་ཀྱི་རྒྱུད་ལ་རྣམ་ཤེས་རིགས་མཐུན་ཅིག་ཅར་སྐྱེ་གི་རེད། རེད་བ། ད་སེམས་ཅན་ལ་སྐྱེ་གི་མ་རེད་ཟེར་ནས་སེམས་ཅན་གྱི་རྒྱུད་ལ་ག་རེ་རྣམ་ཤེས་རིགས་མཐུན་ཅིག་ཅར་སྐྱེ་གི་མ་རེད་ཟེར་ནས་དགོངས་པ་དེ་བཞིན་འཁེལ་ཡོད། དེ་ཏག་ཏག་ཡིན་གྱི་རེད་བསམ། སངས་རྒྱས་ཀྱི་རྒྱུད་ལ་རྣམ་ཤེས་རིགས་མཐུན་ཅིག་ཅར་སྐྱེ་གི་ཡོད། རེད་བ། སངས་རྒྱས་ལ་ཤེས་པ་བག་ལ་ཉལ་ཟེར་གྱི་ཡོད་མ་རེད་བ། སངས་རྒྱས་ལ་ཤེས་པ་བག་ལ་ཉལ་ཟེར་གྱི་མེད་པ་ཡིན་ཙང་མཉམ་རྗེས་ངོ་བོ་གཅིག་ཡིན་ཙང་སངས་རྒྱས་ཀྱི་རྒྱུད་ལ་རྣམ་ཤེས་རིགས་མཐུན་ཅིག་ཅར་མང་པོ་སྐྱེ་གི་ཡོད། རེད་བ། ད་སེམས་ཅན་གྱི་རྒྱུད་ལ་སྐྱེ་གི་མ་རེད། སེམས་ཅན་ཟེར་དམིགས་སུ་བཀར་དགོས་ཡ་དེ་སངས་རྒྱས་ཀྱི་རྒྱུད་ལ་སྐྱེ་བ་དེ། དེ་ཡིན་ཙང་སེམས་ཅན་རྣམས་ནི་ཟེར་དམིགས་སུ་བཀར་དགོས་ཡ་དེ་རེད། ད་དེའི་དགོངས་པ་དེ་རྗེ་བཙུན་གྱི་ཡིག་ཆའི་ནང་ལ་སེམས་ཅན་རྣམས་ནི། སེམས་ཅན་རྣམས་ནི་ཡིད་ཀྱི་རྣམ་པར་ཤེས་པ་རིགས། སེམས་ཅན་རྣམས་ནི་ཡིད་ཀྱི་རྣམ་པར་ཤེས་པ་རྒྱུད་རེ་རེ་བའོ་ཟེར་ནས་ཡིད་ཀྱི་རྣམ་པར་ཤེས་པ་ཟེར་ཡིད་ཤེས་ལ་ནི་ག་རེ། ཚིག་རྗེ་བཙུན་གྱི་ཚིག་ལུང་འདྲེན་བྱས་རེད་བ། སེམས་ཅན་རྣམས་ནི་ཡིད་ཀྱི་རྣམ་པར་ཤེས་པ་ ཨ་ནི་ག་རྒྱུ་རེ་རེ་བ་གོ་ཟེར། དེ་ཡིད་ཀྱི་ཤེས་པ་ལ་ཚིག་འབྲུ་སྣོན་བྱེད་རེ་བ་དེ་རྗེ་བཙུན་གི་ད་དེ་རྗེ་བཙུན་པའི་གི་འབྲུ་སྣོན་བྱེད་པ་རེད་མ་གཏོགས་དེ། རྒྱ་གར་གི་བསྟན་བཅོས་ལ་དང་བོད་མཁས་པ་གཞན་དང་གཞན་ཡི་གི་ཤེས་བྱའི་སྒྲ་དབྱངས་ནང་ན་ཡིད་ཀྱི་སེམས་ཅན་རྣམས་ན་ཡིད་ཀྱི་རྣམ་པར་ཤེས་པ་རྒྱུ་རེ་རེ་བ་གོ་ཟེར། ཡིད་ཀྱི་ཤེས་པ་ཟེར་ནས་ཚིག་རྩ་འདོན་གནང་མཁན་དེ་རྗེ་བཙུན་པའི་གི་ད་གཅིག་པུ་ཞིག་རེད། དེ་རྗེ་བཙུན་པའི་གི་རྩ་འདོན་གནང་བ། རྗེ་བཙུན་པའི་རྩ་འདོན་དེ་འདྲའི་གནང་དགོས་ཡ་དེ། ཨ་ནི་ཡང་རྗེ་བཙུན་རྗེས་འབྲང་གི་མཁས་པ་ཁ་ཅིག་གིས་ག་རེ་ཟེར་ཟེར་ན། ཨ་ཡ། དབང་ཤེས་རིགས་མཐུན་ཅིག་ཅར་ཞེས་ཡོད་རེད། ཡིད་ཀྱི་ཤེས་པ་ཡིད་ཀྱི་རྣམ་ཤེས་རིགས་མཐུན་ཅིག་ཅར་ཞེས་ཡོད་མ་རེད་དེ། དབང་པོའི་རྣམ་ཤེས་རིགས་མཐུན་ཅིག་ཅར་ཞེས་ཡོད་རེད། དེ་དཔེར་ན་ཁ་ཚུར་ཅིག་བཤད་དེ་ཡིན་པ་གཡས་གཡོན་གྱི་མིག་ཤེས་གཉིས། གཡས་གཡོན་གྱི་མིག་ཤེས་གཉིས་དང་། གཡས་གཡོན་གྱི་རྣ་ཤེས་གཉིས། གཡས་གཡོན་གྱི་སྣ་ཤེས་གཉིས། རེད་བ། ཨ་ནི་ལག་པ་གཡས་གཡོན་གྱི་ནི་ག་རེ་ཡིན། ལུས་ཀྱི་ཤེས་པ་གཉིས། དེ་འདྲ་ཡིན་ཙང་སེམས་ཅན་གྱི་རྒྱུད་ལ་དབང་པོའི་རྣམ་ཤེས་རིགས་མཐུན་ག་རེ་ཅིག་ཅར་སྐྱེ་བ་ཡོད་རེད། ཡིད་ཀྱི་རྣམ་ཤེས་རིགས་མཐུན་ག་རེ་ཅིག་ཅར་སྐྱེ་བ་ཡོད་མ་རེད་དེ། དབང་པོའི་རྣམ་ཤེས་རིགས་མཐུན་ཅིག་ཅར་སྐྱེ་ཡ་ཡོད་རེད། དེ་འདྲ་ཡིན་ཙང་སེམས་ཅན་རྣམས་ན་ཡིད་ཀྱི་རྣམ་ཤེས་རིགས་ཡིད་ཀྱི་རྣམ་པར་ཤེས་པ་ཨ་ནི་ག་རྒྱུ་རེ་རེ་བ་གོ་ཟེར། ཡིད་ཀྱི་རྣམ་ཤེས་ཟེར་ཟུར་དུ་བཀག་གི་ཡ་ཅི་ཟེར་དེ་རེད་ཟེར་ནས་དགོངས་པ་བཞེས་ངེས་ཡོད་རེད། རེད་བ། ད་སྤྱིར་བཏང་དེ་བསམ་བློ་གཏོང་གི་ཡ་ཞིག་རེད་བྱ་དེ། རེད་བ། དེ་ཡང་དོགས་གཞི་ཞིག་རེད་བྱ། ང་ཚོ་གི་གཡས་གཡོན་གྱི་མིག་ཤེས་གཉིས་པོ་དེ་ཨ་ནི་རྣམ་ཤེས་རིགས་མཐུན་ཡིན་ཐག་ཆོད་རེད་འདུག་བ། རྣམ་ཤེས་རིགས་མཐུན་ཟེར་གྱི་དེ་ཁ་ཚུར་རེ་བཤད་ཚར་བ་དང་། དྲི་བཤད་མང་པོ་བཟོ་ནས་རྣམ་ཤེས་དྲུག་གི་ཟླས་ཕྱེ་བའི་བདག་རྐྱེན་དབང་པོ་རིགས་མཐུན་ངེས་དེ་ལ་རྣམ་ཤེས་རིགས་མཐུན་ཟེར་དགོས་འདུག་དཔེར་ན་རྣམ་ཤེས་ཚོགས་དྲུག་འགའ། རྣམ་ཤེས་ཚོགས་དྲུག་ཡིན་ཙང་ཁོ་རང་གི་རིགས་མ་འདྲ་བ་དྲུག་འདུག་བ། རྣམ་པར་ཤེས་པ་དེ། དཔེར་ན་ང་ཚོ་འགྲོ་བ་རིགས་དྲུག་ཟེར་གྱི་ཡོད་རེད་བ། འགྲོ་བ་རིགས་དྲུག་འགྲོ་བ་ཟེར་གྱི་དེ་ལ་ཁོ་རང་གི་རིགས་ནང་བཞིན་སྡེ་ཚན་མ་འདྲ་བ་དྲུག་ཡོད་རེད་བ། དེ་འདྲ་ཡིན་ཙང་རྣམ་པར་ཤེས་པ་དེ་ལ་ཁོ་རང་གི་རིགས་སྡེ་ཚན་མ་འདྲ་བ་དྲུག་འདུག་བ། རྣམ་པར་ཤེས་པ་དེ་ལ། རྣམ་པར་ཤེས་པ་དེ་ལ་ཁོ་རང་གི་སྡེ་ཚན་གྱི་རིགས་མ་འདྲ་བ་དྲུག་དེ་ལ་ཨ་ནི་རྣམ་ཤེས་སྡེ་ཚན་གཅིག་གྱུར་གྱི་རྣམ་ཤེས་དེ་རྒྱུད་ལ་རྣམ་ཤེས་རིགས་མཐུན། མིག་གི་རྣམ་ཤེས་ཀྱི་སྡེ་ཚན་གཅིག་གྱུར་གྱི་རྣམ་ཤེས་དེ་ལ་ཨ་ནི་མིག་གི་རྣམ་ཤེས་ཀྱི་སྡེ་ཚན་རིགས་མཐུན་པ་རེད་བ། རྣ་བའི་རྣམ་ཤེས་ཀྱི་སྡེ་ཚན་རིགས་མཐུན་ཡ་དེ་རྣ་བའི་རྣམ་ཤེས་ཀྱི་སྡེ་ཚན་རིགས་མཐུན་པ་རེད་བ། ཁོ་ཚོ་རྣམ་ཤེས་རིགས་མཐུན་རེད་བ། དེ་འདྲ་ཡིན་ཙང་རྣམ་ཤེས་རིགས་མཐུན་པ་དེ་བདག་རྐྱེན་དབང་པོ་རིགས་མཐུན་ངེས་དེ་ལ་ནི་ག་རྣམ་ཤེས་རིགས་མཐུན་རེད་ཟེར་ནས་སྤྱིར་བཏང་དེ་རྒྱལ་སྲས་རྗེ་གི་ཐར་ལམ་གསལ་བྱེད་ནང་དེ་ངོས་འཛིན་གནང་བ་རེད། རྣམ་ཤེས་རིགས་མཐུན་ཟེར་ཡ་དེ། ད་དེ་སྔ་ཕན་ཆད་རྒྱ་འགྲེལ་གྱི་ནང་ལ། རྣམ་ཤེས་རིགས་མཐུན་རེད་མི་འདུག་སྐད་ཆ་དང་པོ་སུ་ངེས་དེ་དཔལ་ལྡན་ཆོས་གྲགས་རེད་ཟེར་ད་གིན་བཤད་ཚར་བ། དཔལ་ལྡན་ཆོས་གྲགས་ཀྱི་རྣམ་ཤེས་རིགས་མཐུན་དང་རིགས་མི་མཐུན་གྱི་ཐ་སྙད་དེ་བེད་སྤྱོད་གཏོང་བ་ལ་བརྟེན་ནས། དེ་ལ་བརྟེན་ནས་མཁན་ཆེན་ཞི་འཚོ་ཡབ་སྲས་ལ་སོགས་པས་ཨ་ནི་རྒྱ་འགྲེལ་ནང་ལ་ཡང་རྣམ་ཤེས་རིགས་མཐུན་རིགས་མི་མཐུན་སྐད་ཆ་དེ་ཡོད་རེད། རིགས་མཐུན་རིགས་མི་མཐུན་སྐད་ཆ་དང་པོ་གསར་གཏོད་གནང་ཡས་དེ་ཕལ་ཆེར་ངས་བལྟས་ན་དཔལ་ལྡན་ཆོས་གྲགས་རེད་ཤག་རེད་བ། དེའི་རྗེས་སུ་རྒྱ་གར་མཁས་པའི་གི་ཐ་སྙད་དེ་བེད་སྤྱོད་མང་པོ་གཏོང་ཡོད་རེད། བེད་སྤྱོད་ཨ་ནི་བོད་གངས་ཅན་ཞིང་གི་མཁས་པའི་སྔོན་ནས་ད་ལྟ་བར་དུ་མཁས་པ་ཚང་མས་གི་རྣམ་ཤེས་རིགས་མཐུན་རིགས་མི་མཐུན་བེད་སྤྱོད་བཏང་གི་རེད། རྣམ་ཤེས་རིགས་མཐུན་རིགས་མི་མཐུན་དེ་ཅི་འདྲ་ཅིག་ལ་ངོས་འཛིན་བཟོ་གི་རེད་ཟེར་ན། དེ་ངོས་འཛིན་དེ། རེད་བ། ད་ཐར་ལམ་གསལ་བྱེད་རྒྱལ་སྲས་རྗེ་གི་ཐར་ལམ་གསལ་བྱེད་ནང་ངོས་འཛིན་ཅིག་བཟོ་བ་རེད་ཟེར། རྣམ་ཤེས་རིགས་མཐུན་ཟེར་ཡས། ཅི་འདྲ་ཞིག་ལ་ངོས་འཛིན་བཟོ་དགོས་རེད་ཟེར་ན། བདག་རྐྱེན་དབང་པོ་རིགས་མཐུན་ལ་ངོས་འཛིན་བཟོ་དགོས་རེད། རྣམ་ཤེས་དྲུག་གི་ཟླས་ཕྱེ་བའི་བདག་རྐྱེན་དབང་པོ་རིགས་མཐུན་ལ་ངོས་འཛིན་བཟོ་དགོས་རེད་ཟེར་ན། རྒྱལ་སྲས་རྗེ་གིས་ངོས་འཛིན་ཅིག་གནང་བ་རེད། རེད་བ། དེ་དང་ཕྱོགས་མཚུངས་པ་བཞིན་ཀུན་མཁྱེན་གོ་རམས་པའི་གི་ཨ་ནི་ཚད་མ་གི་འགྲེལ་བ་ཞིག་གི་ནང་ལ་ཅིག་ངོས་འཛིན་བཟོ་དགོས་དྲན་སོང་ད། ཀུན་མཁྱེན་གོ་རམས་པའི་གཞུང་ཡིན་ཨ། བདག་རྐྱེན་དབང་པོ་རིགས་མཐུན་པ་དང་རྣམ་ཤེས་རིགས་མཐུན་ངོས་འཛིན་བཟོ་དགོས་ཡ་དེ། ཀུན་མཁྱེན་གོ་རམས་པའི་གི་དཔེ་ཆ་ཕལ་ཆེར་ཚད་མའི་གཞུང་ཞིག་ཡིན་དྲན་སོང་། ཅིག་ངོས་འཛིན་བཟོ་ཤག་ད་ང་ནི་དེ་ལྟ་བསྡད་ན་ཅི་རེད་ད། ངས་སྤྱིར་བཏང་དེ་ལ་འདི་ནི་པར་རམས་པའི་གི་གཞུང་ཞིག་ཡིན་ན། ཚད་མའི་གཞུང་ཡིན་ན་ཕར་ཕྱིན་གི་གཞུང་ཡིན་ན་གཅིག་གི་ནང་ལ་རྣམ་ཤེས་རིགས་མཐུན་ཟེར་ཡས་དེ་དབང་པོ་རིགས་མཐུན་ལ་བཞག་གི་རེད་ཟེར་གསུངས་བཞག་གི། བྱས་ཙང་ད་མཁས་པ་གཉིས་ཀྱིས་རྣམ་ཤེས་རིགས་མཐུན་ཟེར་ཡས་དེ་བདག་རྐྱེན་དབང་པོ་རིགས་མཐུན་ལ་ངོས་འཛིན་བཟོ་རེད་བ། དེ་རིང་ད་ཁ་ཚོ་དེའི་སྐོར་དེ་ཁ་ཚོ་མང་པོ་བཤད་ཚར་བ་དེ་ཏན་ཏན་བཤད་དགོས་འདུག་ཁག་པོ་ཡོད་རེད། ཨ་ཡ། རྣམ་ཤེས་རིགས་མཐུན་དང་བདག་རྐྱེན་དབང་པོ་རིགས་མཐུན་ལ་སྐད་ཆ་བཤད་རེད། གཡས་གཡོན་གྱི་མིག་ཤེས་གཉིས་པོ་དེ་དེ་ལ་རྣམ་ཤེས་རིགས་མཐུན་ལྟ་བུ་ཆགས་ཡོང་གི་འདུག་བ། ད་བདག་རྐྱེན་གྱི་གཡས་གཡོན་གྱི་མིག་ཤེས་གཉིས་པོ་དེ་རྣམ་ཤེས་རིགས་མཐུན་ཆགས་ཀྱི་ཡོད་ཙང་ཁོ་རྣམ་ཤེས་དྲུག་གི་སྡེ་ཚན་མིག་གི་སྡེ་ཚན་གྱི་རིགས་མཐུན་ནང་ཡོད་ཙང་ཁྱེད་གཉིས་རྣམ་ཤེས་རིགས་མཐུན་ཆགས་ཟེར་རེད། བདག་རྐྱེན་དབང་པོ་རིགས་མཐུན་ཟེར་རེད། རྣམ་ཤེས་རིགས་མཐུན་ཆགས་ཟེར་རེད། དེ་འདྲ་ཡིན་ཙང་ཡང་དེའི་མཚམས་དེ་ལ་ད་འཛིན་སྟངས་ན་གཉིས་འདུག་བ། དེ་ནས་གཡས་གཡོན་གྱི་མིག་ཤེས་གཉིས་པོ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་ཟེར། རྫས་ཐ་དད་མ་རེད་ཟེར། གཡས་གཡོན་གྱི་མིག་ཤེས་གཉིས་དུས་གཅིག་ཏུ་འཇུག་ན་ཡང་རྣམ་ཤེས་རིགས་མཐུན་རྫས་ཐ་དད་ཅིག་ཅར་ཞིག་ཡོད་མ་རེད། ཁོ་གཉིས་རྫས་ཐ་དད་མ་རེད། རྫས་གཅིག་རེད་ཟེར་ནས། ཞིབ་ཆ་བཟོ་སྟངས་གཅིག་འདུག་རེད་བ། གཡས་གཡོན་གྱི་མིག་ཤེས་གཉིས་པོ་དེ་རྫས་གཅིག་རེད། རྫས་ཐ་དད་རེད་ཟེར་ཏེ་དཔྱད་ཀྱི་རེད་འགའ། གཡས་གཡོན་གྱི་མིག་ཤེས་གཉིས་པོ་དེ། བྱས་ཙང་ང་ཕྱིས་འཇམ་དཔལ་དབྱངས་ཀྱི་ཆོས་མཛོད་ཀྱི་ནང་ལོགས་ལ་གཡས་གཡོན་གྱི་མིག་ཤེས་གཉིས་པོ་དེ་རྫས་གཅིག་གསུངས་པ་རེད། རེད་བ། ད་ག་ནང་བཞིན། ག་རེ་ཡིན་པ་ད་ལྟ་དེ། སློབ་དཔོན་རྒྱལ་པོའི་སྲས་ཀྱི་ཀུན་བཏུས་ཀྱི་ཚད་མ་མ་ཟད་ན་མངོན་པ་ཀུན་བཏུས་ཀྱི་ཨ་ནི། འགྲེལ་པའི་ནང་ལོགས་ལ་ཡང་། གཡས་གཡོན་གྱི་མིག་ཤེས་གཉིས་པོ་དེ། ཨ་ནི། རྫས་གཅིག་བཟོ་ན་ཞིག་གསུངས་འདུག་བ། ཚིག་ལ་རྫས་གཅིག་ཟེར་གསལ་པོ་གསུངས་མི་འདུག་སྟེ། རེད་བ། མིག་ཤེས་གཅིག་གི་སྒོ་གཉིས་ལ་ལྟ་བ་རེད་ཟེར་གསུངས་འདུག་བ་དེ། མིག་ཤེས་གཅིག་གི་སྒོ་སོ་སོ་ལ་ལྟ་བ་རེད་ཟེར་གསུངས་ཤིག་ཡོད་ཙང་ཨ་ནི་སྒོ་སོ་སོའི་གཡས་གཡོན་གྱི་མིག་ཤེས་གཉིས་པོ་དེ་རྩ་བའི་མིག་ཤེས་གཅིག་ཡིན་པ་ནང་བཞིན་ཐོན་འདུག་བ། དེ་འདྲ་ཡིན་ཙང་རྒྱ་གར་གྱི། སློབ་དཔོན་རྒྱལ་པོའི་སྲས་ཀྱི་ཀུན་བཏུས་ཀྱི་རྣམ་བཤད། བོད་གངས་ཅན་ཅན་གྱི་མཁས་པའི་དབང་པོ་ཕྱིས་འཇམ་དཔལ་དབྱངས་ཀྱི་ཆོས་མཛོད་ནང་ལ་གཡས་གཡོན་གྱི་མིག་ཤེས་གཉིས་པོ་དེ་རྫས་གཅིག་ལྟ་བུ་ཞིག་གསུངས་འདུག་བ། དེ་འདྲ་ཡིན་ཙང་གཡས་གཡོན་གྱི་མིག་ཤེས་གཉིས་པོ་དེ་རྫས་གཅིག་ཡིན་ན། ཨ་ནི་སེམས་ཅན་རྣམས་རྣམ་པར་ཤེས་པ་རྒྱུ་རེ་རེ་བ་ཟེར་དབང་ཤེས་ཡིད་ཤེས་སོ་སོ་ཤེས་ཀྱི་མ་རེད་བ། དབང་ཤེས་ཡིན་ན་འདྲ་ཡིད་ཤེས་ཡིན་ན་འདྲ་རྣམ་ཤེས་རིགས་མཐུན་རྫས་ཐ་དད་ཅིག་ཅར་ཤེས་མི་གི་ཆགས་ཚར། གལ་ཏེ་གཡས་གཡོན་གྱི་མིག་ཤེས་གཉིས་པོ་དེ་རྫས་ཐ་དད་ཡིན་ན། ཨ་ནི་དབང་པོའི་རྣམ་ཤེས་རིགས་མཐུན་ཅིག་ཅར་དུ་ཤེས་ཚར་བ། དབང་པོའི་རྣམ་ཤེས་རིགས་མཐུན་ཅིག་ཅར་ཤེས་ཡིན་ཙང་ཨ་ནི་རྗེ་བཙུན་པས་གི་སེམས་ཅན་རྣམས་ནི་ཡིད་ཀྱི་རྣམ་པར་ཤེས་པ་ཨ་ནི་ག་རེ། རྒྱུ་རེ་རེ་བའོ་ཟེར་ཡས་དེ་ཨ་ནི་ཡིད་ཤེས་ལ་ཚིག་འབྲུ་གནོན་གནང་དགོས་ཡ་དེ་རྒྱུ་མཚན་ལས་ཚར་བ་དེ། ད་སེམས་ཅན་གྱི་རྒྱུད་ལ་དབང་ཤེས་རིགས་མཐུན་ཅིག་ཅར་ཤེས་ཀྱི་རེད་ཟེར་སྐད་ཆ་བཤད་ན། ད་དེ་ཏག་ཏག་བསྡད་ཀྱི་རེད་བསྡད་ཀྱི་མ་རེད་ཟེར་ཡ་དེ་ང་ལྟ་ན་དོགས་པ་རེ་བྱེད་ཀྱི་འདུག་དཔེར་ན་ད་ལྟ་སྐབས་སུ་བབ་པ་ཁོ་རང་ཁ་ཐུག་རང་། སྔོ་འཛིན་ཕྱི་མའི་སྔ་མ་མྱོང་བ་ཡིན་ཙང་ཡུལ་གཞན་ལ་མི་འཕོ་བའི་ཤེས་མེད་ཟེར་ན་རྣམ་ཤེས་རིགས་མཐུན་ཅིག་ཅར་ནི་འཇུག་པར་ཐལ་བ་གཏོང་རེད་བ། དེ་རྣམ་ཤེས་རིགས་མཐུན་ཅིག་ཅར་ཐལ་བ་གཏོང་ཡ་དེ་ནི་ཆོས་ཅན་ཅི་ཟེར་རེད། མིག་གི་རྣམ་ཤེས་རིགས་མཐུན་ཅིག་ཅར་འཇུག་གི་འདུག་ཟེར་དགོངས་པ་རབ་གསལ་ནང་ཁ་གསལ་པོ་གསུངས་རེད་བ། དེའི་ཐད་ཀྱི་དགོངས་པ་རབ་གསལ་ནང་རྗེ་བླ་མའི་དགོངས་པ་རབ་གསལ་ནང་། བྱས་ཙང་རྗེ་བླ་མའི་དགོངས་པ་རབ་གསལ་གྱི་ནང་ལ་མིག་གི་རྣམ་ཤེས་རིགས་མཐུན་ཅིག་ཅར་དུ་འཇུག་པར་ཐལ་གྱི་འདུག་ཟེར་ལབ་རེད་བ། མིག་གི་རྣམ་ཤེས་རིགས་མཐུན་ཅིག་ཅར་དུ་འཇུག་པར་ཐལ་གྱི་འདུག་ཟེར་ལབ་ཤེས་ཡོད་ཙང་ཨ་ནི་མིག་གི་རྣམ་ཤེས་རིགས་མཐུན་ཅིག་ཅར་འཇུག་རྒྱུ་མེད་པ་གསུངས་ཚར་འདུག་བ། དེ་ལས་ཡིད་ཀྱི་རྣམ་ཤེས་རིགས་མཐུན་ཅིག་ཅར་འཇུག་གི་མ་རེད། དབང་པོའི་རྣམ་ཤེས་རིགས་མཐུན་ཅིག་ཅར་འཇུག་གི་རེད་ཟེར་ཁས་ལེན་ན་འགྲིག་ས་མ་རེད་བ། དེ་ལས་དགོངས་པ་རབ་གསལ་གཞུང་དེ་དང་མི་འགྲིག་ད། དེ་འདྲ་ཡིན་ཙང་། དེ་ཡང་ཅི་ཡིད་ཀྱི་རྣམ་ཤེས་རིགས་མཐུན་ཅིག་ཅར་འཇུག་གི་མ་རེད། དབང་པོའི་རྣམ་ཤེས་རིགས་མཐུན་ཅིག་ཅར་འཇུག་གི་རེད་ཟེར་ཡོད་དེ་ཞིབ་ཆ་དེ་ཡང་། ཏག་ཏག་ཕལ་ཆེར་མ་བསྡད་པའི་བཟོ་ན་ཞིག་རྗེ་བླ་མའི་དགོངས་པ་རབ་གསལ་གྱི་ཚིག་དང་མཐུན་པ་ཡོད་མ་རེད། རྗེ་བླ་མའི་དགོངས་པ་རབ་གསལ་ཚིག་གི་ནང་ན་མིག་གི་རྣམ་ཤེས་རིགས་མཐུན་ཅིག་ཅར་འཇུག་པ་མེད་གསུངས་པ་རེད། དེ་ནི་དེ་དང་འགལ་སོང་། ལར་ནས། ད་མདོ་ཚིག་རེད། མདོ་ཚིག་དེ་ཉིད་ཨ་ནི་ག་རེ་ཡིན་གོ། རྒྱ་གར་མཁས་པའི་ལེགས་བཤད་རེད། དེ་བཞིན་དུ་བོད་ཀྱི་མཁས་པ་ཕལ་མོ་ཆེ་རེད་བ། 99%དེ་སེམས་ཅན་རྣམས་ནི་རྣམ་པར་ཤེས་པ་རྒྱུ་རེ་རེ་བ་གི་གསུངས་ཡོད་རེད་མ་གཏོགས་དེའི་རྣམ་ཤེས་དེ་ཡིད་ཀྱི་རྣམ་ཤེས་རེད་ཟེར་མཁན་སུ་གཅིག་མེད་བ། དེ་ལ་སྤོ་ཏོག་ཡོད་མ་རེད་བ། ཁུངས་ཡོད་མ་རེད་བ། དེ་ནི། དེ་ཡིད་ཀྱི་རྣམ་ཤེས་ལ་བཞག་དགོས་རེད་ཟེར་ཡ་དེ་ལ་ཁུངས་ག་བ་ཡོད། དེ་ཁུངས་ཡོད་མ་རེད། དེ་ཤེས་བྱེད་ཁུངས་དགོས་ཀྱི་རེད་བ། ཤེས་བྱེད་ཁུངས་ཡོད་ཙང་ད། བསྟན་བཅོས་ཀྱི་ནང་ལ་རྒྱ་གར་མཁས་པའི་སུ་གཅིག་གི་སེམས་ཅན་རྣམས་ནི་རྣམ་པར་ཤེས་པ་རྒྱུ་རེ་རེ་ལ་ཡོད་མ་ཡིད་ཀྱི་རྣམ་ཤེས་ཟེར་ཡིད་ཤེས་དམིགས་སུ་བཀར་ཡོད་མ། བོད་གངས་ཅན་ཅན་གྱི་མཁས་པ་ཕལ་མོ་ཆེ། རྣམ་པར་ཤེས་པ་རྒྱུ་རེ་རེ་བ་ཟེར་ལབ་རེད་མ། དེ་ལ་ཡིད་ཀྱི་ཟེར་ལབ་ཡོད་མ། རེད་བ། དེ་འདྲ་ཡིན་ཙང་དེ་རྣམ་ཤེས་ཟེར་ཡས་དེ་ཡིད་ཀྱི་རྣམ་ཤེས་ལ་ཟེར་དགོས་རེད་ད་ཟེར་ཡ་གི་ཚིག་འགྲེལ་བཤད་དེ་ཡང་ འཁོན་ཁ་བོ་རེད། འཁོན།